འོ་ཡ། ད་ང་ཚོ་གསུམ་པ་རྐྱེན་དུ་འགྱུར་ཚུལ་དེ་སླེབས་འདུག་དེ་ཡང་ཡན་ལག་12་ལྷག་མ་རྣམས་ཀྱི་ཕྱི་མ་ལ་རྐྱེན་བཞི་བཤད་པ་ཡོད་དེ། ད་རྐྱེན་བཞི་ཡན་ལག་ལྷག་མ་ཡན་ལག་12་ལྷག་མ་ལྷག་མ་ཕྱི་མ་ལ་ཡང་རྐྱེན་བཞི་བཤད་ཚུལ། ད་དེ་མ་རིག་པའི་འདུ་བྱེད་ལ་དཔེ་མཚོན། ད་མ་རིག་པ་གི་གཉིས་པ་འདུ་བྱེད་ཀྱི་ལས་ལ་ཡ་ད་དཔེ་མཚོན་ནས་བཞག་ནས་བཤད་པ་ཡིན་ན། མ་རིག་པའི་བག་ཆགས་ལས་འདུ་བྱེད་འབྱུང་བའི་རྒྱུ་རྐྱེན་དང་། ད་འདི་ལས་ད་ལྟ་ང་ཚོ་གཉིས་པ་འདུ་བྱེད་ཀྱི་ལས་ཀྱི་རྒྱུ་རྐྱེན་དེ་ཐོག་མ་མ་རིག་པ་ཁོ་རང་ཡིན་མིན་སྐད་ཆ་མ་རེད། ད་ལྟ་སྐབས་འདིའི་རྐྱེན་བཞི་གི་ནང་ལོགས་ཀྱི་རྒྱུ་རྐྱེན་དེ་ཉེར་ལེན་ལ་བཞག་དགོས་ཀྱི་འདུག་འོ་ན་འདི་ག་འདྲ་རེད་ལབ་ན། གཉིས་པ་འདུ་བྱེད་ལས་ཀྱི་རིགས་འདྲ་ལྷག་མར་གྱུར་པའི་བག་ཆགས་དེ་གཉིས་པ་འདུ་བྱེད་ལས་ཀྱི་རྒྱུ་རྐྱེན། དེ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་འབྱུང་བ་དེ་མ་རིག་པའི་སྟོབས་ཀྱིས་འབྱུང་བ་ཡིན་པ་ཡིན་དུས། ཨ་ནི་མ་རིག་པ་དེ་གཉིས་པ་འདུ་བྱེད་ལས་ཀྱི་རྒྱུ་རྐྱེན་ལ་བཤད་པ་རེད་མ་གཏོགས་རྒྱུ་རྐྱེན་དངོས་གནས་དེ་ག་རེ་ཟེར་དགོས་རེད། གཉིས་པ་འདུ་བྱེད་ལས་ཀྱི་ཨ་ནི་རིགས་འདྲ་ལྷག་མར་གྱུར་པའི་བག་ཆགས་དེ་བཞག་དགོས་རེད། ཇི་ལྟར་ཀུན་བཏུས་ནང་ལ་ཡང་བག་ཆགས་དང་ཤུགས་དང་ཡིད་ལ་བྱེད་པ་ལྷན་ཅིག་འབྱུང་བས་ཀྱང་ཡན་ལག་རྣམས་གཅིག་ཉིད་དུ་རྣམ་པར་གཞག་པར་བྱ་སྟེ་རིག་པར་བྱ་སྟེ་ལབ་འདུག་དེ་ཡང་ཅི་རིགས་སུ་སྦྱར་རོ། ད་དེའི་ངང་ཀུན་བཏུས་དར་ཊིཀ་ནང་ལ་མར་གསུངས་ཡོང་དུས་ཇི་ལྟར་བག་ཆགས་ཞིག་སྟེ། རྟེན་འབྲེལ་ཡན་ལག་ལྷག་མའི་ཕྱི་མ་ལ་བག་ཆགས་དེ་རྒྱུ་ཡི་རྐྱེན་བྱས་ཏེ་འོང་སྟེ། དངོས་སུ་འདུ་བྱེད་ཀྱི་རྒྱུ་ཡི་རྐྱེན་རིགས་འདྲ་ལྷག་མའི་གིས་བཞག་པའི་བག་ཆགས་ཡིན་པས་ལབ་འདུག་འོང་སྟེ། འདུ་བྱེད་ལྷག་མའི་ཡང་ཚེ་ཕྱི་མ་འཕེན་ནུས་ཀྱི་བག་ཆགས་འཇུག་པ་མ་རིག་པས་བསྒོམས་པའི་རྒྱུ་ཡི་རྐྱེན་ལས་ཡིན་པའི་ཕྱིར་ཟེར་དུས་ག་ལ་ཞེ་ན། བག་ཆགས་ལས་འདུ་བྱེད་ཀྱི་ལས་འབྱུང་བ་དེ། མ་རིག་པའི་ད་ག་སྟོབས་ཀྱིས་འབྱུང་བ་ཡིན་པ་ཡིན་དུས་དེ་མ་རིག་པ་དེ་འདུ་བྱེད་ལས་ཀྱི་རྒྱུ་རྐྱེན་དུ་བཤད་པ་ཡིན་ཀྱང་ཁོ་རྒྱུ་རྐྱེན་དེ་འདྲ་མ་རེད། རྒྱུ་མཚན་ག་རེ་ཟེར་ན། སྐབས་འདི་རྐྱེན་བཞི་གི་ནང་ལ་རྒྱུ་རྐྱེན་ཟེར་ཡ་དེ་ཉེར་ལེན་ལ་གོ་ཡ་རེད། འདུ་བྱེད། ད་མ་རིག་པས་འཕེན་པའི་ཤུགས་ཀྱིས་འདུ་བྱེད་འཕེན་པ་དེ། དེ་མ་ཐག་རྐྱེན་ཟེར། དེ་ཡང་དེ་མ་ཐག་རྐྱེན་ཟེར་དུས་མ་རིག་པ་ཁོ་རང་དེ་མ་ཐག་རྐྱེན་སྐད་ཆ་མ་ཡིན་པར་བྱས་ནས་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ཧ་ལོ་དེ་མ་ཐག་ཏུ་བྱུང་བའི་ཤེས་པ་དེ་ཨ་ནི་གཉིས་པ་འདུ་བྱེད་ལས་ཀྱི་དེ་མ་ཐག་རྐྱེན་ཡོང་ཡ་དེ་མ་རིག་པའི་ཤུགས་ཀྱིས་ཨ་ནི་འདུ་བྱེད་རང་གི་དེ་མ་ཐག་རྐྱེན་ད་དེ་མ་ཐག་རྐྱེན་དེ་ག་རེ་ཟེར་དགོས་རེད། ཧ་ལོ་དེ་མ་ཐག་ཏུ་བྱུང་བའི་ཤེས་པ་ལ་བརྟེན་ནས་མ་རིག་པ་འབྱུང་བ་དེ་གཉིས་པ་འདུ་བྱེད་ལས་འབྱུང་བ་དེ་མ་རིག་པའི་ཤུགས་ཀྱིས་འབྱུང་བ་ཡིན་པ་ཡིན་དུས་ག་ལ་ཡང་དེ་མ་ཐག་རྐྱེན་བཤད་པ་རེད། འདུག་སེ་ཡོང་གི་འདུག་རྨོངས་དུས་ན་ཆོས་མ་ཡིན་པ་ལ་དེར་ཡིད་ལ་བྱེད་པའི་དམིགས་པ་འཇུག་པས་དམིགས་རྐྱེན་དང་། ད་ད་རང་གཅིག་པ་བྱེད། འདུ་བྱེད་ཀྱི་སྣང་བའི་དམིགས་རྐྱེན་ཟེར་ཡ་དེ་གི་དམིགས་པ། དམིགས་པ་ལ་བཞག་གི་འདུག་དེ་མ་གཏོགས་མ་རིག་པ་ཁོ་རང་གཉིས་པ་འདུ་བྱེད་ལས་ཀྱི་དམིགས་རྐྱེན་རེད་གསུང་གི་ཡོད་མ་རེད། ད་མ་རིག་པའི་དབང་གིས་འདུ་བྱེད་གཉིས་པ་འདུ་བྱེད་ཀྱི་ལས་དམིགས་པ་ལས་ལོག་པར་ཞུགས་པ་འཇུག་པ་དེ། ལོག་པར་ཞུགས་པ་དེ་མ་རིག་པའི་དབང་གིས་ཁོ་ལོག་པར་ཞུགས་པ། དམིགས་པ་ལ་ལོག་པར་ཞུགས་པ་ཡིན་པ་ཡིན་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད། དེ་ཡི་དམིགས་རྐྱེན་དུ་བཤད་པ་ཡིན། འོ་ན་འདུག་སེ་བྱེད། ད་དེ་ཡི་དབང་གིས་དེ་དང་མཚུངས་ལྡན་དུ་ལྷན་ཅིག་འབྱུང་བ་ན་དམིགས་པ་ལ་ཕྱིན་ཅི་ལོག་ཏུ་བྱེད་པས་བདག་རྐྱེན། འོ་ན་འདུག་ད་ག་རང་ད་བདག་རྐྱེན་ད་ག་རང་འགྲིག་ཡོད་རེད། ག་རེ་ཟེར་ཐོག་མེད་མ་རིག་པ། ཐོག་མེད་མ་རིག་པའི་གི་འདུ་བྱེད་རང་དབང་དུ་སྐྱེས་པ་ཡིན་པ་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད། གཉིས་པ་འདུ་བྱེད་ལས་ཀྱི་བདག་རྐྱེན། འོ་ད་འདུག་སེ་ཡོང་གི་འདུག་འོ་ད་འདུག་སེ་བྱས་ནས། བདག་རྐྱེན་ཡིན་པའི་ཕྱིར་ཏེ་ཀུན་བཏུས་ལས་ད་ད་གིན་ལུང་དྲངས་ཡང་དེ་རེད། ཀུན་བཏུས་ད་འཕགས་པ་ཐོགས་མེད་ཀྱི་གསུང་སྦྱོར་བ། ཡན་ལག་གཅིག་ཉིད་དུ་རྣམ་པར་འབྱེད་པ་ཇི་ལྟ་བུ་ཞེ་ན། བག་ཆགས་དང་ཤུགས་དང་ཡིད་ལ་བྱེད་པ་དང་ལྷན་ཅིག་འབྱུང་བས་ཀྱང་ཡན་ལག་རྣམས་གཅིག་ཉིད་དུ་རྣམ་པར་གཞག་པར་བྱ་སྟེ་དེ་ཡང་ཅི་རིགས་སུ་སྦྱར་རོ། འོ་འདུག་སེ་ནས་བྱས་གསུངས། ད་དེ་ན་འདི་ལ་ཡང་འདིའི་ཁ་ཐོག་ལ་དོགས་གཅོད་དང་དེ་ན་འདི་གསུང་ཡ་ཚང་མ་ག་རེ་ཟེར་དགོས་རེད། པེ་ཅིང་གི་ཕར་ཕྱིན་དཔྱོད་ལྡན་གྱི་མཆན་གྱི་ནང་ལ་ད་དོགས་གཅོད་དེ་གནང་འདུག་བ། དེ་གི་ད་ལྟ་དོགས་གཅོད་དེ་འདི་བཅོས་གནང་ཤག་དེ་ལ་ཁ་ཅིག་ན་རེ་མ་རིག་པས་འདུ་བྱེད་ཀྱི་རྐྱེན་བཞི་ཀ་བྱེད་པར་བཤད་པ་མི་འཐད་པར་ཐལ། ཐེག་བསྡུས་ལས། བདག་རྐྱེན་གཅིག་པུ་བྱེད་པ་གསུངས་པའི་ཕྱིར་ཞེ་ན། ཁྱབ་པ་མ་བྱུང་གསུངས་འདུག་མ་ཁྱབ་སྟེ། དེ་ནི་ངེས་པ་ལ་དགོངས་ལ། ཀུན་བཏུས་ནི་སྲིད་པ་ཙམ་ལ་དགོངས་པའི་ཕྱིར་རོ། འོ་འདུག་སེ། བྱས་ཙང་། ཐེག་བསྡུས་ནང་ལ་ཡང་། ཐོག་མ་མ་རིག་པ་གཉིས་པ་འདུ་བྱེད་ཡང་བདག་རྐྱེན་གཅིག་པུ་བྱེད་པ་བཤད་བཞག་ཟེར་ན། ད་གིན་ལ་ཡིན་པ་ང་ཚོ་བདག་རྐྱེན་དེ་ད་འགྲིག་ཡོད་རེད་བ། འོ་འདུག་སེ། དེ་མ་གཏོགས་ལ་ཡང་། མ་རིག་པ་དང་འདུ་བྱེད་ག་ཟེར། དམིགས་རྐྱེན་དང་བདག་རྐྱེན། དམིགས་རྐྱེན་དང་དེ་མ་ཐག་རྐྱེན་དང་ཨ་ནི་རྒྱུ་རྐྱེན། བཤད་མི་འདུག་ཟེར་ན་ཁྱབ་པ་མ་བྱུང་། བདག་རྐྱེན་དེ་ངེས་པ་ཡིན་པ་ཡིན་སོང་ཙང་འོ་ད་འདུག་སེ་རེད། ཀུན་བཏུས་ལས་ནི་སྲིད་པ་ཙམ་ལ་དགོངས་པ་རེད། འོ་དེ་འདྲ་གི་ཡང་དོགས་གཅོད་གནང་འདུག་བ། ད་ད་ལྟ་ང་ཚོ་ཡན་ལག་12་པོ་ལྷག་མ་ལྷག་མ་ཕྱི་མ་ཕྱི་མ་ལ་ཡང་རྐྱེན་གཅིག་བྱས་པ་དེ་ཅི་རིགས་པ་ཟེར། ཚང་མ་རྐྱེན་བཞི་རྐྱེན་བཞི་དེ་ཡོང་གི་ཡོད་མ་རེད། ད་འོ་ན་ཅི་རིགས་པ་ཡིན་སྟངས་ག་རེ་ཟེར་ན། རིགས་པས་རིགས་པ་ལ་བྱ་བ་བྱེད་པའི་དབང་དུ་བྱས་ན་རྐྱེན་བཞི་ཆ་ཚང་ཡང་། གཞན་ལ་མ་ངེས་པ་ཡིན་སོང་ཙང་ཅི་རིགས་པ་རེད། ད་ག་འདྲ་རེད་ཟེར་དུས་སྐབས་ལ་ཡ་རིག་པའི་གཟུགས་ཅན་ལ་བྱ་བ་བྱས་ན་བདག་རྐྱེན་གཅིག་པུ་བྱེད། སྤྱིར་རྐྱེན་གཞན་ག་ཡོང་གི་མི་འདུག་གཟུགས་ཅན་གྱི་རིག་པ་ལ་ཡང་དམིགས་རྐྱེན་བདག་རྐྱེན་གཉིས་དང་། གཟུགས་ཅན་གྱི་གཟུགས་ཅན་ལ་རྒྱུ་རྐྱེན་དང་བདག་རྐྱེན་གཉིས་བྱས་པའི་ཕྱིར་རོ། ད་འདུག་སེ་ང་ཚོ་འདི་རྐྱེན་དུ་འགྱུར་ཚུལ་དེ་བྱས། ད་རྩ་བའི་ས་བཅད་བཞི་པ་དེ་རེད་འདུག་བ། ད་གསུམ་པ་དེ་ཚར་གཅིག་ནས་བཞི་པ་དེ་རང་རང་གི་བྱེད་ལས་བཤད་པ་དེ་རེད་ཤག་ད་རང་རང་གི་བྱེད་ལས་བཤད་པ་དེ་ལ་ཡང་སྒྲ་ཡི་བྱེད་ལས་དང་མི་སྒྲ་ཡི་བྱེད་ལས་གཉིས་བྱས། ད་དང་པོ་སྒྲ་ཡི་བྱེད་ལས་ག་རེ་རེད་ཟེར་ན། ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པས་འདུ་བྱེད་སྐྱེ་བ་སོགས་སྒྲ་ཡི་བྱེད་ལས་རེད། འདུག་སེ། ད་གཉིས་པ་མི་སྒྲ་ཡི་བྱེད་ལས་ཀྱང་ཡོད་དེ། མ་རིག་པས་ཡུལ་གྱི་གནས་ལུགས་མཐོང་བ་ལ་སྒྲིབ་པར་བྱེད་པ། ད་སོ་སོ་སོའི་ཐུན་མོང་མ་ཡིན་པའི་བྱེད་ལས་བཤད་ཀྱི་འདུག་ད་མ་རིག་པ་གིས་ཡུལ་གྱི་གནས་ལུགས་ཨ་ནི་བདེན་པ། བདེན་བཞིའི་གནས་ལུགས་མཐོང་བ་ལ་སྒྲིབ་པར་བྱེད་པ་ཡིན། འོ་འདུག་སེ། གཉིས་པ་འདུ་བྱེད་ལས་ཀྱི་ཡང་སྲིད་ཕྱི་མ་གི་ས་བོན་འདེབས་པར་བྱེད་པ་བྱེད། གསུམ་པ་རྣམ་ཤེས་ཀྱི་ཡང་སྲིད་དུ་འཁྲིད་པར་བྱེད་པ་བྱེད། མིང་གཟུགས་ཀྱི་ཡང་སྲིད་ཀྱི་ལུས་ཀུན་འཛིན་པར་བྱེད་པ་བྱེད། སྐྱེ་མཆེད་དྲུག་གི་ཡང་སྲིད་ཀྱི་ལུས་རྫོགས་པར་བྱེད་པ། དེས་ན་བཞི་པ་མིང་གཟུགས་དང་ལྔ་པ་སྐྱེ་མཆེད་གཉིས་ལ་ཁྱད་པར་ག་རེ་གསུངས་བཞག་ཟེར་དུས་ལྔ་པ་སྐྱེ་མཆེད་ནང་ལོགས་ལ་ཡང་ལུས་རྫོགས་པར་བྱེད་ཀྱི་འདུག་བྱས་ཙང་བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་ལ་ཡང་ལུས་ཀུན་འཛིན་པ་མ་གཏོགས་རྫོགས་པ་མི་འདུག་བྱས་ཙང་ང་ཚོ་སྐྱེ་མཆེད་དྲུག་འདོད་པར་སྐྱེ་མཆེད་དྲུག་རྫོགས་པར་འདོད་པ་དང་མ་འདོད་པ་གི་ཁྱད་པར་གསུངས་ཡོད་བ། བཞི་པ་མིང་གཟུགས་ཅི་རིགས་པ་དེ་ལ་སྐྱེ་མཆེད་དྲུག་རྫོགས་པར་མ་འདོད་པ་ཡིན་པ། ད་ལྔ་པ་སྐྱེ་མཆེད་ལས་ཡོང་སྐྱེ་མཆེད་དྲུག་རྫོགས་པར་འདོད་པ་རེད་བ། འོ་འདུག་སེ་ནས། འོ་དེ་འདྲའི་གི་ཁྱད་པར་ལས་ཀྱི་འདུག་བ། ལུས་རྫོགས་པར་བྱེད། རིག་པའི་ཡུལ་གྱི་འགྱུར་བ་གཅོད་པར་བྱེད། ད་བདུན་པ་ཚོར་བ་དེ་གི་ལས་ཉོན་གྱི་རྣམ་སྨིན་ལ་ཡང་མི་སྡུག་བཏང་སྙོམས་སོགས་ཀྱི་མྱོང་ནས་ཚོར་བ་རྣམ་སྨིན་འབྱུང་གི་ཡོད་རེད་བ། ཉེ་བར་ལོངས་སྤྱོད་པར་བྱེད། ད་བརྒྱད་པ་སྲིད་པ་དེ་གི་ཡང་སྲིད་དེ་སླར་ཕུང་པོ་སྡུད་པར་བྱེད། དགུ་པ་ལེན་པ་དེ་གི་ཡང་སྲིད་ཀྱི་ཕུང་པོ་མྱུར་དུ་འགྲུབ་པར་འགྱུར། འགྲུབ་པ་ལ་སྦྱོར། ད་10པ་སྲིད་པ་དེ་གི་ཡང་སྲིད་ཀྱི་ཕུང་པོ་མངོན་པར་འདོད་པའང་འགྲུབ་པར་བྱེད། ད་ཁོ་འགྲུབ་བྱེད་ཅན་ལ། ད་ང་ཚོ་སྲེད་ལེན་གཉིས་ཀྱི་གསོས་བཏབ་ནས་ནུས་པ་མཐུན་རྐྱེན་དུ་བཟོ་བ་རེད་བ། 10པ་སྲིད་པའི་སྐབས་ལ་འགྲུབ་པར་བྱེད། སྐྱེ་བ་དང་རྒ་ཤི་གཉིས་ཀྱིས་རང་རྒྱུད་ལྡན་གྱི་གང་ཟག་སྡུག་བསྔལ་བར་བྱེད་པ། ད་ང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་རེད་བ། སྐྱེ་བའི་སྡུག་བསྔལ། ཨ་ནི་ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ག་རེ་ཟེར་དགོས་རེད། འཆི་བའི་སྡུག་བསྔལ། འོ་ད་དེ་སྡུག་བསྔལ་བར་བྱེད་ཀྱི་རེད་བ། འོ་ད་འདུག་སེ་དབུས་མཐའ་ལས། སྒྲིབ་པའི་ཕྱིར་དང་འདས་པའི་ཕྱིར། སྒྲིབ་པའི་ཕྱིར་ཟེར་ད་གིན་མ་རིག་པས་ཡུལ་གནས་ལུགས་མཐོང་བ་ལ་སྒྲིབ་པར་བྱེད་པ་བྱེད། འདས་པའི་ཕྱིར་ཟེར་ཡ་དེ་གིན་གཉིས་པ་འདུ་བྱེད་ལས་ཀྱི་ཡང་སྲིད་ཕྱི་མ་འགྲུབ་ཡ་གི་ས་བོན་དེ་མ་སོང་ན་དེ་བཏབ་པ་རེད་བ། ཞིང་ཁ་ནང་ལ་ས་བོན་བཏབ་ཡ་གི་ཚུལ་དུ། མྱུ་གུ་སྐྱེ་ཡ་ལ་ས་བོན་བཏབ་ཡ་གི་ཚུལ་དུ་མ་རིག་པས་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ཀྱི་ལས་དེ་བསགས་པ་རེད་བ། བྱས་ན་དེ་ཡིན་ཏེ་འདས་པའི་ཕྱིར་ས་བོན་འདས་པའི་ཚུལ་དེ་རེད་བ། འོ་ད་འདུག་སེ་བྱས། ད་འཁྲིད་པའི་ཕྱིར་དང་ཀུན་འཛིན་ཕྱིར་ཟེར། འཁྲིད་པ་དེ་རྣམ་ཤེས་ཀྱི་ཡང་སྲིད་འཁྲིད་པར་བྱེད་པ་དེ་རེད་བ། འོ་ད་འདུག་སེ་བྱས། ད་སྡུད་པ་དེ་ག་ལ་ཡང་མིང་གཟུགས་ཀྱི་འཁྲིད་པའི་ཕྱིར་དང་ཀུན་འཛིན་པ། ཀུན་འཛིན་པ་ཟེར་དུས་ག་ལ་ཡང་བཞི་པ་མིང་གཟུགས་ཀྱི་ལུས་ཀུན་འཛིན་པ་བྱེད། ཨ་ནི་རྫོགས་པའི་ཕྱིར་དང་ཟེར་དུས་ག་ལ་ཨ་ནི་ལྔ་པ་སྐྱེ་མཆེད་ཀྱི་ལུས་ད་ལུས་རྫོགས་པར་བྱེད་པ་བྱེད། ཨ་ནི་རྫོགས་པའི་ཕྱིར་དང་། གསུམ་གཅོད་ཕྱིར། གསུམ་གཅོད་ཕྱིར་ཟེར་དུས་ག་ལ་ཡང་ག་རེ་ཟེར་དགོས་རེད། རིག་པའི་ཡུལ་གྱི་འགྱུར་བ་གཅོད་པར་བྱེད། ཡུལ་དབང་རྣམ་ཤེས་སུ་འདུས་ནས་ཡུལ་གྱི་འགྱུར་བ་གཅོད་པར་བྱེད་པ་རེད་བ། ད་ཉེ་བར་ལོངས་སྤྱོད་ཕྱིར། ཉེ་བར་སྤྱོད་ཕྱིར། སྡུད་པའི་ཕྱིར། ཉེ་བར་སྤྱོད་པ་ཟེར་དུས་ག་ལ་ཡང་བདུན་པ་ཚོར་བ་དེ་གིས་རྣམ་སྨིན་གྱི་ཕུང་པོ་ལ་ཉེ་བར་ལོངས་སྤྱོད་པར་བྱེད་པ། སྡུད་པ་དེ་བརྒྱད་པ་སྲིད་པ་དེ་གིས་ཕུང་པོ་སྡུད་པར་བྱེད་པ་དེ་རེད་འདུག་བ། རྫོགས་པའི་ཕྱིར། རྒྱུ་ཡི་ཕྱིར་ཟེར་དུས་ག་ལ་བ། རྒྱུ་ཡི་ཕྱིར་ཟེར་ཡ་དེ་གིས་དགུ་པ་ལེན་པ་དེ་ཡང་སྲིད་ཕུང་པོ་ལ་ཡང་དུ་འགྲུབ་པ་ལ་གཞོལ་བ། མངོན་འདུའི་ཕྱིར་ཟེར་ཡ་དེ་10པ་སྲིད་པ་གི་ལས་ནུས་པ་མཐུ་ཅན་དེ་བྱས་ནས་འགྲུབ་པར་བྱེད་པ་དེ་རེད་འདུག་བ། སྡུག་བསྔལ་ཕྱིར་ནི་འགྲོ་ཉོན་མོངས། ད་སྡུག་བསྔལ་ཕྱིར་ནི་ཟེར་དུས་ད་གིན་སྐྱེ་རྒ་གཉིས་ཀྱིས་རང་རྒྱུད་ལྡན་གྱི་གང་ཟག་སྡུག་བསྔལ་བར་བྱེད་པ་བྱེད། འོ་ད་འདུག་སེ་བཤད་སོང་། ད་ང་ཚོ་བཞི་པ་རང་རང་གི་བྱེད་ལས་དེ་ཡང་ཚར་བ་བྱེད། ད་ལྔ་པ་ཚེ་དེ་ལ་རྫོགས་པ། ཇི་ལྟར་ཡན་ལག་12དེ་ཚེ་ག་ཚད་ལ་རྫོགས་ཀྱི་རེད། ཡན་ལག་12དེ་ཚེ་གཅིག་གི་ནང་ལ་རྫོགས་ཀྱི་རེད་པས། ཡང་ན་ཚེ་གཉིས་ཀྱི་ནང་ལ་རྫོགས་ཀྱི་རེད་པས། ཡང་ན་ཚེ་གསུམ་གྱི་ནང་ལ་རྫོགས་ཀྱི་རེད་པས། ཡང་ན་ཚེ་བཞི་ལྔ་ཡང་དེ་འདྲ་བྱས་ནས་ཕར་ལྷག་ནས་རྫོགས་ཡ་ལྷག་བསྡད་ཀྱི་རེད་པས། འོ་དེ་དྲི་བ་བཏང་བ་རེད་བ། བྱས་ན་དེ་ཡིན་པ་ཡིན་དུས་ང་ཚོ་སྡོམ་བརྒྱབ་ནས་བཤད་པ་ཡིན། ཡན་ལག་12པོ་དེ་ཚེ་གཅིག་ནང་ལ་རྫོགས་ཡ་ཡོད་མ་རེད། དཔེར་ན་ད་ལྟ་ང་ཚོས་སྲིད་པ་ཞིག་ནང་ལ་མངོན་འདོད་ཀྱི་སྲེད་པ་གནས་བསྡད་ཡོད་རེད། ད་དེ་ག་རང་ད་ལྟ་ང་རང་ཚོ་ད་ག་རང་ལ་ཡང་ཅིག་སྐྱེ་བ་ལེན་ཡག་གི་ཐོག་མ་མ་རིག་པ་ཀུན་ལ་འདུ་བྱེད་ཀྱི་ལས་བསགས། ཨ་ནི་དེ་གསུམ་པ་རྣམ་ཤེས་འདི་ལ་བག་ཆགས་བཞག་དེ་ནས་སྲེད་ལེན་སྲིད་པ་ཚོས་གསོས་བཏབ། དེ་ནས་11པའི་སྐྱེ་བ་དང་བཞི་པ་མིང་གཟུགས་ཅི་རིགས་པ་ཚོ་ཡོང་ཡ་ཡོད་མ་རེད། ཚེ་གཅིག་ལ་ཡང་ཡོང་ཡ་ཡོད་མ་རེད། བྱས་ན་དེ་ཡོང་ཡ་མེད་པ་ཡིན་དུས་བྱས་ན་ང་ཚོ་ཡན་ལག་12ཀྱི་ནང་ལོགས་ཀྱི་གཉིས་པ་འདུ་བྱེད་ལས་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཡོད་མ་རེད། བྱས་ན་ མཐོང་བའི་ཡུལ་ཚེ་འདི་ལ་བསགས་ནས་ཚེ་འདི་ལ་ཡང་ཡན་ལག་12་རྟེན་འབྲེལ་དེ་ཡོང་ཡ་ཡོད་མ་རེད། བྱས་ན་དེ་མེད་པ་ཡིན་དུས། མཐོང་ཆོས་མྱོང་འགྱུར་གྱི་ལས་ཡོད་མ་རེད། བྱས་ན་དེ་ཡིན་པ་ཡིན་ན་ཚེ་གཅིག་ལ་རྫོགས་ཡ་ཡོད་མ་རེད། ད་འོ་ན་གཉིས་པ་འདུ་བྱེད་ཀྱི་ལས་ལ་ཡང་ཕར་བཤད་ཡོང་དུས་ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་གཉིས་ཡོད་པ་ཡིན་དུས་ག་ལ་ཡང་ད་ཅི་ནས་མྱོང་འགྱུར་གྱི་ལས་ཡིན་ན་ཚེ་འདི་ལ་ཡང་རྒྱུ་དེ་འདྲའི་དྲུག་དེ་དྲུག་ཐོག་མ་མ་རིག་ཀུན་བསླངས། གཉིས་པ་འདུ་བྱེད་ལས་བསགས། གསུམ་པ་རྣམ་ཤེས་དེ་དག་བག་ཆགས་བཞག་འཆི་ཁ་བླ་མ་སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ་ནས། དེ་ནས་ད་ག་རང་11་པའི་སྐྱེ་བ་དེ་ཡི་དེ་འདྲའི་ཚར་གཅིག་ཐོབ་པའི་11་པའི་སྐྱེ་བ་འཇིགས་པ་མི་བཟོད་དངངས་པ་ཅན་དྲུག་འགྲོ་མཁན་དེ་ལ། ཚེ་འདི་ནང་ལོགས་ལ་ཡང་རྒྱུ་དེ་འདྲའི་དྲུག་དེ་དྲུག་སྐྱེ་བ་ཕྱི་མ་ད་ག་རང་ལ་ཡང་འབྲས་བུ་དེ་འདྲའི་དྲུག་དྲུག་ཡོང་དུས་ག་ལ་ཡང་། དེ་ལ་ཡང་ནི་ག་རེ་ཟེར་དགོས་རེད། ཅི་ནས་མྱོང་འགྱུར་ལས་ཀྱི་ད་ཚར་གཅིག་ཐོབ་པའི་རྟེན་འབྲེལ་ཡན་ལག་12་དེ་རེད་བ། དེ་ལ་ཡང་ཚེ་གཉིས་ལ་རྫོགས་པ་ཡོད་རེད། ད་ཇི་ལྟར་མྱོང་ནས་ཚེ་གཉིས་ནང་ལ་མ་རྫོགས་པ་ཡོད་མ་རེད། ད་ཇི་ལྟར་བུད་ནས་ཡང་ག་ཚད་བར་ལྷག་པ་ཡིན་ནའི་ཚེ་གསུམ་ནང་ལ་རྫོགས་དགོས་རེད། ག་རེ་ཟེར་དུས་ག་ལ་ཡང་། འཕེན་བྱེད་ཀྱི་ཡན་ལག་གསུམ་དང་འགྲུབ་བྱེད་ཀྱི་ཡན་ལག་གསུམ་གཉིས་པོ་དེ་ཚེ་གཉིས་ལ་སྦྱར། དཔེར་ན་ད་ལྟ་ཚེ་འདི་ནང་ལོགས་ལ་ཡང་། ཐོག་མ་མ་རིག་ཀུན་བསླངས། གཉིས་པ་འདུ་བྱེད་ལས་བསགས། གསུམ་པ་རྣམ་ཤེས་དེ་བག་ཆགས་བཞག་ནས། སྐྱེ་བ་གཅིག་ནང་ལ་དེ་གྲུབ་ཀྱི་འདུག་ཚེ་གཅིག་ནང་ལ་དེ་གསུམ་གྲུབ་ཐུབ་ཀྱི་འདུག་ད་འཆི་ཁ་བླ་མ་ལས་དེ་ལ་གསོས་མ་ནས་ལས་དེ་བསྐལ་པ་སྟོང་བཞག་པ་ཡིན་ནའི་ཡང་སྐྱེ་བ་ཕྱི་མའི་ཕྱི་མ་བར་བཞག་པ་ཡིན་ནའི་ནམ་ཞིག་ཅིག་ལ་ཡང་སྐྱེ་བ་གཅིག་གི་ནང་ལོགས་ལ་ཡང་། བརྒྱད་པ་སྲིད་པ་དང་དགུ་པ་ལེན་པ་གཉིས་ཀྱིས་གསོས་བཏབ་ནས་10་པ་སྲིད་པ་སྲེད་ལེན་སྲིད་པ་གསུམ་གྲུབ་ཡ་དེ་ཚེ་གཉིས་པ་དེ་རེད་འདུག་ད་དེ་གྲུབ་ཡོད་ན་སྐྱེ་བ་ཕྱི་མ་དེ་ག་རང་ལ་ཡང་11་པའི་སྐྱེ་བ་བླངས་ནས་ཨ་ནི། སྐྱེ་བ་བླངས་ནས་མི་གཟུགས་ཅི་བྱེད་ལ་སོགས་པ་འབྲས་བུ་དེ་འདྲའི་དྲུག་དེ་སླེབས་ཡོད་རེད། གང་ལྟར་ཀྱང་འབྲས་བུ་དེ་འདྲའི་དྲུག་དེ་ཚེ་གཅིག་ལ་བཞག་འགྲུབ་བྱེད་ཀྱི་ཡན་ལག་གསུམ་པོ་དེ་ཚེ་གཅིག་ལ་བཞག་འཕེན་བྱེད་ཡན་ལག་གསུམ་པོ་ཚེ་གཅིག་ལ་བཞག་ནས་འོ་ད་ཚེ་གསུམ་ལ་རྫོགས་ངེས་ཏེ། ཇི་ལྟར་བུད་ནས་ཡང་ཚེ་གསུམ་ལ་རྫོགས་དགོས་རེད་དེ། ལན་གྲངས་གཞན་ལ་མྱོང་འགྱུར་ལས་ཀྱི་ད། རྟེན་འབྲེལ་ཡན་ལག་12་ཚེ་གཅིག་ཚར་གཅིག་ཐོབ་པའི་རྟེན་འབྲེལ་ཡན་ལག་12་འགྲུབ་ཚུལ་དེ་རེད་བ། འོ་དེ་གསུང་གི་ཡོད་རེད་ད། འོ་དེ་མ་གཏོགས་པའི་གི་ཇི་ལྟར་མྱོང་ནས་ཡང་ཚེ་གཅིག་ལ་རྫོགས་པ་ཡོད་མ་རེད། ཇི་ལྟར་བུད་ནས་ཡང་ཚེ་གསུམ་ནང་ལ་རྫོགས་དགོས་རེད་མ་གཏོགས་ཚེ་བཞི་ཚེ་ལྔ་ལ་ཕར་རྫོགས་པ་ཡོད་མ་རེད། ད་སྡོམ་རྒྱབ་ན་དེ་རེད། ད་ནི་མར་ཀློག་བཞག་ན་ཕྱིན་གི་རེད། ད་ལྔ་པ་ཚེ་འདི་ལ་རྫོགས་ཅེས་པ་ནི་ཧ་མ་གང་བྱེད། རྟེན་འབྲེལ་ཡན་ལག་12་མྱུར་ན་ཚེ་གཅིག་ལ་རྫོགས་པ་སྲིད་ཅིང་ཟེར་བ་མི་འཐད་དེ། ད་གིན་ལབ་པ་ནང་བཞིན་དེར་ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་འཕེན་བྱེད་ཀྱི་ལས་དང་འཕངས་པའི་ཡན་ལག་ཚེ་གཅིག་ལ་རྫོགས་པ་མི་སྲིད་པའི་ཕྱིར་དང་དེ་རེད་བ། འཕེན་བྱེད་ཀྱི་ཡན་ལག་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ལས། གསུམ་པ་རྣམ་ཤེས་གསུམ་ཚེ་འདི་ལ་གྲུབ་ཚར་ནས་དེ་ག་རང་ཚེ་འདི་ནང་ལོགས་ལ་ཡང་འཕངས་པའི་ཡན་ལག་11་པའི་སྐྱེ་བ་ད་འཕངས་པའི་ཡན་ལག་དང་གྲུབ་པའི་ཡན་ལག་འབྲེལ་དུས་དེ་འདྲའི་དྲུག་དེ་རེད་བ། དེ་འཕངས་པའི་ཡན་ལག་དང་གྲུབ་པའི་ཡན་ལག་གཉིས་དོན་གཅིག་རེད་བ། ཞེས་དང་དེ་ཡིན་དུས་ཚེ་འདི་ལ་གྲུབ་པ་ཡོད་མ་རེད། ང་ཚོ་གྲུབ་པ་མེད་ཅེས་ལས་སླ་པོ་བཤད་པ་ཡིན་ན་ཚེ་འདི་ནང་ལས་བསགས་ནས་མ་ཤི་བ་ལ་སྐྱེ་བ་བླང་ཡག་གི་ཡོད་མ་རེད། ཅེས་དང་ཤི་ནས་སྐྱེ་དགོས་རེད། མ་ཤི་ནས་སྐྱེ་ཡག་གི་ཡོད་མ་རེད། ཤི་ནས་སྐྱེ་བ་ལ་ཤི་ཚར་དུས་ཚེ་འདི་དོར་ཚར་རེད། དེ་ནས་གཞི་ནས་11་པའི་སྐྱེ་བ་བླང་བ་ཉིང་མཚམས་སྦྱོར་བ་སྐྱེ་དགོས་རེད། ཅེས་དང་སྐྱེ་བ་ཕྱི་མ་ལས་ཚེ་གཉིས་པ་ལས་ཚར་རེད། དེ་ཡིན་དུས་ཚེ་གཅིག་ལ་རྫོགས་པ་ཡོད་མ་རེད། དེའི་ནང་ཚན་དུ་གྱུར་པའི་འགྲུབ་བྱེད་ཀྱི་ཡན་ལག་དང་དེའི་ནང་ཚན་དུ་གྱུར་པའི་གྲུབ་པའི་ཡན་ལག་གཉིས་འཕེན་བྱེད་ཡན་ལག་གྲུབ་པའི་ཚེ་འདི་ལ་རྫོགས་པ་མི་སྲིད་པའི་ཕྱིར། ད་ད་གིན་ནང་གཅིག་པ་བྱེད། ཡང་གང་ཅི་རྟེན་འབྲེལ་ཡན་ལག་12་ཚེ་གསུམ་ཁོ་ན་ལ་ངེས་པར་རྫོགས་ཏེ་ཡང་། གང་ཅི་དེ་གི་རྟེན་འབྲེལ་ཡན་ལག་12་པོ་ཚེ་གསུམ་ལ་ངེས་པར་དུ་ཚེ་གསུམ་ལ་རྫོགས་དགོས་རེད། ཚེ་གཉིས་ལ་རྫོགས་པ་ཡོད་མ་རེད་ལབ་རེད། དེ་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཚེ་གསུམ་ལ་ངེས་པར་རྫོགས་དགོས་ཏེ་ཚེ་དང་པོ་ལ། མ་རིག་པ། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ལས། གསུམ་པ་རྣམ་ཤེས་གསུམ་རྫོགས། འཕེན་བྱེད་ཡན་ལག་གསུམ་རྫོགས། ཚེ་གཉིས་པ་ལ་སྲེད་ལེན་སྲིད་པ་གསུམ་རྫོགས། ཚེ་གསུམ་པ་ལ་ཡང་ནི་བཞི་པ་མིང་གཟུགས་ནས་རྫོགས་དགོས་པའི་འབྲས་དུས་དེ་འདྲའི་དུས་རྫོགས་དགོས་ཡོད་ཀྱང་ཟེར་ན་འཐད་ཀྱི་མ་རེད། དེ་ང་ཚོ་ད་ནི་གཉིས་པ་འདུ་བྱེད་ཀྱི་ལས་ལ་ཡང་ནང་ཚན་དུ་ཕྱེ་ནས་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཀྱི་དབང་དུ་བྱས་པའི་གི་རྟེན་འབྲེལ་ཚར་གཅིག་ཐོབ་པའི་ཡན་ལག་12་འགྲུབ་ཚུལ་རེད་མ་གཏོགས། ཡན་ལག་12་འགྲུབ་ཟེར་ན་དེ་ཡིན་པའི་ཁྱབ་པ་ཡོད་མ་རེད། ཅི་ནས་མྱོང་འགྱུར་ལས་ཀྱི་ཡན་ལག་12་འགྲུབ་ཡོད་དུས་ཚེ་གཉིས་ལ་རྫོགས་འགྲོ་གི་ཡོད། ད་གིན་གོང་དུ་ཞུས་པ་ནང་བཞིན་དེ་རེད། འོ་དེ་འཐད་ཀྱི་མ་རེད། ཅེས་ཟེར་བ་མི་རིགས་ཏེ། ཡན་ལག་12་ནང་ཚན་དུ་བྱས་པའི་འདུ་བྱེད་ཡིན་ན་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡིན་མི་དགོས་པའི་ཕྱིར་ཏེ། དེའི་ནང་ཚན་དུ་བྱས་པའི་ཅི་ནས་མྱོང་འགྱུར་གྱི་ལས་ཡོད་པས། ཅི་ནས་མྱོང་འགྱུར་གྱི་ཚར་གཅིག་ཐོབ་པའི་རྟེན་འབྲེལ་ཡན་ལག་12་དེ་ཚེ་གཉིས་ནང་ལ་རྫོགས་དགོས་རེད། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཀྱི་ཚར་གཅིག་ཐོབ་པའི་རྟེན་འབྲེལ་ཡན་ལག་12་པོ་དེ་ཚེ་གསུམ་ལ་རྫོགས་དགོས་ཞེ་ན། མྱོང་ན་ཚེ་གཉིས། བུད་ན་ཚེ་གསུམ། འདུག་སེ། ཡང་ཁ་ཅིག་རྟེན་འབྲེལ་ཡན་ལག་12་ཚེ་གཉིས་ལ་ངེས་པར་རྫོགས་ཏེ། རྒྱུ་ཡི་རྟེན་འབྲེལ་དྲུག་ཚེ་དང་པོ་ལ་ངེས་པར་རྫོགས། དེ་ཡོད་པ་བྱས། འབྲས་བུའི་རྟེན་འབྲེལ་དྲུག་ཚེ་གཉིས་པ་ལ་ངེས་པར་རྫོགས་དགོས་པའི་ཕྱིར། བྱས་ན་ངེས་པར་རྫོགས་དགོས་མ་རེད། ད་གིན་ལབ་པ་ནང་བཞིན་ཅི་ནས་མྱོང་འགྱུར་ལས་ཀྱི་ཚར་གཅིག་ཐོབ་པའི་རྟེན་འབྲེལ་ཡན་ལག་12་ཡིན་ན་ཚེ་གཉིས་ལ་ངེས་པར་རྫོགས་དགོས་རེད་མ་གཏོགས། སྤྱིར་བཏང་རྟེན་འབྲེལ་ཡན་ལག་12་ཚེ་གཉིས་ལ་ངེས་པར་རྫོགས་མི་དགོས་ཏེ། ད་གིན་ལབ་པ་ནང་བཞིན་ཅི་ནས་ལན་གྲངས་གཞན་ལ་མྱོང་འགྱུར་ལས་ཀྱི་ཚར་གཅིག་ཐོབ་པའི་རྟེན་འབྲེལ་ཡན་ལག་12་པོ་དེ་ཚེ་གཉིས་ལ་མ་རྫོགས་པའི་ཕྱིར། ད་ད་གིན་ཤོད་ཚར་བ། འོ་འདུག་བྱས་ནས་འབྲས་བུ་རྟེན་འབྲེལ་མཚན་ཉིད་ལ་ངེས་པར་རྫོགས་དགོས་ཞེས་ཟེར་བ་མི་རིགས་ཏེ། ཚེ་དང་པོ་ལ་འཕེན་བྱེད་ཡན་ལག་གསུམ་གྲུབ། ཚེ་གཉིས་པ་ལ་འགྲུབ་བྱེད་ཀྱི་ཡན་ལག་གསུམ་གྲུབ་པ་སྲིད་པའི་ཕྱིར་ཏེ། ཡན་ལག་12ནང་ཚན་དུ་གྱུར་པའི་འདུ་བྱེད་ཡིན་ན་སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་མི་དགོས་པའི་ཕྱིར་ཏེ། དེའི་ནང་ཚན་དུ་གྱུར་པའི་ལས་རབ་འབྱམས་ལ་མྱོང་འགྱུར་གྱི་ལས་ཡོད་པའི་ཕྱིར། འདུག་བྱས། ད་ཡང་ཁ་ཅིག་ཅིག་གིས་མཛོད་ལུགས་ལ་ཡང་དེ་ནས་མཛོད་ཀྱི་ནང་ལ་སྔོན་དང་ཕྱི་མཐའ་གཉིས་ལ་བར་དུ་འབྱིན་ཡུལ་རྫོགས་ལྡན་ལ་ཟེར་དུས། སྔོན་གྱི་མཐའ་ལ་བརྟེན་པ་གཉིས། ཕྱི་མའི་མཐའ་ལ་བརྟེན་པ་གཉིས། ཨ་ནི་བར་གྱི་མཐའ་ལ་བརྟེན་པ་བརྒྱད་ཟེར་དུ་བཞག་པ་རེད་བ། བྱས་ན་དེ་བཞག་ཡིན་དུས་དེ་འདྲའི་ཚེ་གསུམ་ལ་རྫོགས་ཚུལ་བཤད་པ་རེད་བ། བྱས་ན་བཤད་ཡོང་དུས་སྐབས་ལ་ཞེས་གསུངས་པའི་འདས་པའི་ལུགས་ལ་ད་མཛོད་ལུགས་ལ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཚེ་གསུམ་ལ་ངེས་པར་རྫོགས་ཟེར་བ་མི་འཐད་དེ། དེ་ཡང་ཁོ་ཚོས་ལས་རང་བཞིན་ལ་མྱོང་འགྱུར་ལས་ཀྱི་ཐོག་ནས་ཚེ་གསུམ་ལ་རྫོགས་སྟངས་བཤད་ཀྱི་ཡོད་རེད་མ་གཏོགས། རྟེན་འབྲེལ་ཡན་ལག་12པོ་ཐམས་ཅད་ཚེ་གསུམ་ལ་རྫོགས་དགོས་ཟེར་ལབ་ཀྱི་ཡོད་མ་རེད། མཛོད་ལུགས་ཡིན་ནའི་མི་རིགས་ཏེ། མཛོད་པའི་ལུགས་ལ་ཡན་ལག་12ནང་ཚན་དུ་གྱུར་པའི་འདུ་བྱེད་སྲིད་པ་གཉིས་ཚེ་གཅིག་ལ་རྫོགས་པ། ཚེ་གཉིས། དེ་ཚེ་གཉིས་ཀ་གཉིས་ཚེ་གཅིག་ལ་རྫོགས་པ་སྲིད་པའི་ཕྱིར་ཏེ། དེ་རེད་བ། གཉིས་པ་འདུ་བྱེད་ཀྱི་ལས་དང་། ད་ལྟ་བཅུ་པ་སྲིད་པ་གཉིས་པོ་དེ་ཚེ་གཅིག་ལ་རྫོགས་པ་སྲིད་རོ། བྱས་ན་སྔོན་གྱི་མཐའ་ལ་བརྟེན་པ་དེ་དང་། བཅུ་པ་སྲིད་པ་གཉིས་ཕྱི་མའི་མཐའ་ལ་བརྟེན་པ། འོ་རེད། ཕྱི་མའི་མཐའ་ལ་བརྟེན་པ་བཅུ་པ་སྲིད་པ་གཉིས་ཚེ་གཅིག་ལ་རྫོགས་པ་སྲིད་རོ། ད་གིན་ལབ་པ་ནང་བཞིན། སྐྱེས་ནས་མྱོང་འགྱུར་ལས་ཀྱི་ཚར་གཅིག་ཐོབ་པའི་ཡན་ལག་12བཤད་ཡོང་དུས་སྐབས་ལ་ཡང་འཕེན་བྱེད་ཡན་ལག་གསུམ་དང་འགྲུབ་བྱེད་ཡན་ལག་གསུམ་ཀ་ཚེ་གཅིག་ལ་རྫོགས་ཀྱི་ཡོད་རེད། བྱས་ན་རྫོགས་པ་སྲིད་པའི་ཕྱིར་ཏེ། དེའི་ལུགས་ལ་མཛོད་ལུགས་ལ་ཟེར་བ་དེའི་ཡན་ལག་12ནང་ཚན་དུ་གྱུར་པའི་འདུ་བྱེད་ཡིན་ན་ལས་རང་བཞིན་ལ་མྱོང་འགྱུར་གྱི་ལས་ཡིན་མི་དགོས་པའི་ཕྱིར་ཏེ། དེའི་ལུགས་ལའང་ཡན་ལག་12ནང་ཚན་དུ་གྱུར་པའི་སྐྱེས་ནས་མྱོང་འགྱུར་གྱི་ལས་བཞག་དགོས་པའི་ཕྱིར། འདུག་སེ། ད་རང་ལུགས་རེད། ད་རང་ལུགས་ནི་ད་གིན་ད་ང་ཞུས་ཚར་བ་རེད། རྟེན་འབྲེལ་ཡན་ལག་12མྱུར་ན་ཚེ་གཉིས་ལ་རྫོགས་པ་སྲིད་དེ་མི་འགལ་ཞིང་། འདོད་ལྷར་སྐྱེ་བའི་ལས་མ་རིག་པའི་སྟོབས་ཀྱིས་རྣམ་ཤེས་ལ་བསགས་ནས། འཆི་ཁ་ཚུན་ལ་སྲེད་ལེན་གྱིས་གསོས་བཏབ་སྟེ། སྲེད་པ་ནུས་པ་མཐུ་ཅན་དུ་བྱས་ནས་ཚེ་དེ་ལ་རྒྱུའི་རྟེན་འབྲེལ་དྲུག་དང་། ཕྱི་མ་ལ་འབྲས་དུས་ཀྱི་སྣང་མཆེད་སོགས་བདུན་གྲུབ་པ་སྲིད་པའི་ཕྱིར་ཏེ། འདོད་ལྷ་ཡི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱིས། ག་རེ་ཟེར་སོང་། འདོད་ལྷ་ཡི་སྐྱེ་བ་འཕེན་བྱེད་ཀྱི་སྐྱེས་ནས་མྱོང་འགྱུར་གྱི་ལས་ཡོད་པའི་ཕྱིར། འོ་ན་འདུག་སེ། བྱས་ན་འདོད་ལྷ་སྐྱེ་བ་འཕེན་བྱེད་ནས་མྱོང་འགྱུར་གྱི་ལས་དེ་ཡིན་ན། ད་ཚེ་དང་པོ་དེ་ལ་འཕེན་བྱེད་ཀྱི་ཡན་ལག་འགྲུབ་བྱེད་ཡན་ལག་གསུམ་བྱས་ན་ང་ཚོ་རྒྱུ་རྟེན་འབྲེལ་དྲུག་ཏུ་གྲུབ། ཚེ་གཉིས་པ་དེ་ལ་ཡང་འབྲས་དུས་ཀྱི་ད་ག་ཟེར་དགོས་རེད། འབྲས་བུའི་རྟེན་འབྲེལ་དྲུག་ཏུ་གྲུབ་པ་ཡོད་རེད་བ། འདུག་གསུང་གི་འདུག་ཡང་མི་འགའ་ཞིག་ལ་ཡང་འདོད་ལྷར་སྐྱེ་བའི་ལས་མ་རིག་པའི་སྟོབས་ཀྱིས་རྣམ་ཤེས་ལ་བསགས་པ་དེ་ལ་འཆི་ཁ་ཚུན་ལ་སྲེད་ལེན་གྱིས་གསོས་མ་བཏབ་པ་བྱས། ཚེ་འདི་ནང་ལོགས་ལ་ཡང་མི་འགའ་ཞིག་ལ་ཚེ་འདི་ནང་ལོགས་ལ་ཡང་འདོད་ལྷར་སྐྱེ་བ་འཕེན་བྱེད་ཀྱི་ལས་ཐོག་མ་མ་རིག་ཀུན་ལས་གཉིས་པ་འདུ་བྱེད་ཀྱི་ལས་བསགས། སྲིད་པ་རྣམ་ཤེས་དེ་བག་ཆགས་བཞག་དེ་བཞག་ནས། ཨ་ནི་ཤི་ཁ་ཚུན་ཆད་ལས་དེ་ལ་ཡང་གསོས་བྱས་ནས་མ་བཏབ་པ་བྱས་ནས་ག་གེ་མ་བྱས་པ་བྱས་ནས་སྐྱེ་བ་བླངས་འགྲོ་མཁན་ཡོད་རེད་བ་ཟེར་བ་དེ། ཚེ་དང་པོ་ལ་འདོད་ལྷར་སྐྱེ་བ་འཕེན་བྱེད་ཀྱི་སེམས་རྒྱུད་སྲིད་པ་གསུམ་འཕེན་བྱེད་ཡན་ལག་གསུམ་འགྲུབ། འཕེན་བྱེད་ཀྱི་ཡན་ལག་ཐོག་མ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་སྣང་མཆེད་གསུམ་འགྲུབ། འགྲུབ་བྱེད་ཀྱི་ཡན་ལག་སེམས་རྒྱུད་སྲིད་པ་གསུམ་དུ་མ་འགྲུབ་པ་བྱས་ནས་ལྷག་བསྡད་ཡོད་རེད་བ། ད་ནམ་ཞིག་ཅིག་ལ་ཡང་དེ་གྲུབ། ཨ་ནི་དེའི་སྐྱེ་བ་ཕྱི་མ་དེ་ལ་ཨ་ནི་གྲུབ་པའི་ཡན་ལག་དེ་འཕངས་པའི་ཡན་ལག་གྲུབ་ཡོང་དུས་ཚེ་གསུམ་གྱི་རེད་འགྲོ་གི་འདུག་དེ་ཡང་ད་དུང་ཟེར་ནས། མི་འགའ་ཞིག་འདོད་ལྷར་སྐྱེ་བའི་ལས་མ་རིག་པའི་སྟོབས་ཀྱིས་རྣམ་ཤེས་ལ་བསགས་པ་དེ། འཆི་ཁ་ཚུན་ལ་སྲེད་ལེན་གྱིས་གསོས་འདེབས་མི་ནུས་པར་དུད་འགྲོར་སྐྱེས་ནས་ཟེར་མ་དུད་འགྲོ་ལ་སྐྱེས་ནས། རྟེན་དེ་ལ་སྲེད་ལེན་གྱིས་འདོད་ལྷར་སྐྱེ་བའི་ལས་གསོས་བཏབ་སྟེ། སྲེད་པ་ནུས་པ་མཐུ་ཅན་དུ་བྱས་ནས་འདོད་ལྷར་སྐྱེ་བ་ཡོད་པའི་ཕྱིར་ཏེ། འདོད་ལྷ་ཡི་སྐྱེ་བ་འཕེན་བྱེད་ཀྱི་ལས་རང་བཞིན་ལ་མྱོང་འགྱུར་གྱི་ལས་ཡོད་པའི་ཕྱིར། ཚུལ་འདི་རྒྱལ་སྲས་དམ་པའི་ཡིག་ཆ་གཞན་ལས་ཡང་ནི་ཆེར་མི་གསལ་ཡང་། ཀུན་བཏུས་ཊཱི་ཀར་ཟེར་ད་ཀུན་བཏུས་དར་དྲིལ། ཡན་ལག་12པོ་འདི་དག་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་པ་ཡིན་ན་ཚེ་གཉིས་ལ་རྫོགས་ཤིང་དེ་མིན་ན་ཚེ་གསུམ་ལ་རྫོགས་དགོས་པས་ཞེས་གསུངས་པ་ལ་བརྟེན་པའོ། འོ་ད་འདུག་སེ། ད་འདི་ལ་ཡང་ང་ཚོ་རྟེན་འབྲེལ་ཡན་ལག་12ད་གིན་ཞུས་པ་ནང་བཞིན་གྱི་ད་སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་ན་འདྲ། ལས་རང་བཞིན་ལ་མྱོང་འགྱུར་གྱི་ལས་ཡིན་ན་འདྲ། ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་ན་ངེས་པར་དུ་ཚེ་གཉིས་ལ་རྫོགས་དགོས་པ་དང་། ལས་རང་བཞིན་ལ་མྱོང་འགྱུར་གྱི་ལས་ཡིན་ན་ཚེ་གསུམ་ལ་ངེས་པར་དུ་རྫོགས་དགོས་ཀྱི་ཡོད་རེད་པས། དགོས་ཀྱི་ཡོད་རེད་ལབ་པ་ཡིན་ན། གང་ཟག་གང་དོགས་གཅོད་ཟེར་དེ་ཡང་དེ་རེད། དཔེར་ན་ང་ཚོས་སྐྱེས་ནས་མྱོང་འགྱུར་ལས་ཀྱི་འབྲས་བུ་ལ་བསམ་བཏང་གི་ན་ཚར་གཅིག་ཐོབ་པའི་རྟེན་འབྲེལ་ཡན་ལག་12རྫོགས་ཚུལ་ཚེ་གཉིས་ལ་རྫོགས་དགོས་ཟེར་གྱི་རེད་བ། ཚེ་འདི་ནང་ལོགས་ལ་ཡང་འཕེན་བྱེད་ཀྱི་ཡན་ལག་གསུམ། འགྲུབ་བྱེད་ཀྱི་ཡན་ལག་གསུམ་དུ་གྲུབ་ནས། ད་སྐྱེ་བ་ཕྱི་མ་ལ། སྐྱེ་བ་གཉིས་པ་དེ་ལ་ཡང་ཚེ་གཉིས་པ་དེ་ལ་ཡང་། ཨ་ནི། ག་རེ་ཟེར་འཕངས་པའི་ཡན་ལག་གསུམ་དང་གྲུབ་པའི་ཡན་ལག་གསུམ། ཨ་ནི་ཆ་ཚང་གྲུབ་ཀྱི་ཡོད་རེད། གྲུབ་ཀྱི་ཡོད་ན། ང་ཚོ་སྐད་ཆ་དེ་ལ་སྦྱོར་བ་འགའ་ཞིག་ཅི་རིགས་པའི་རྟེན་འབྲེལ། ཤེས་ཡོད་རྟེན་འབྲེལ་དེ། འོ་དེ། ཤེས་ཡོད་རྟེན་འབྲེལ་དེ་ཚེ་གཉིས་པ་དེ་ལ་གྲུབ་དགོས་རེད་པས། ཤེས་ཡོད་རྟེན་འབྲེལ་དང་ཤེས་པ་གཉིས་གཅིག་པ་བཞག་པ་ཡིན་ན། ཨ་ནི་ཤེས་པ་དེ་སྐྱེ་བ་གཉིས་པ་ཚེ་གཉིས་པ་ལ་གྲུབ་ཀྱི་མ་རེད། ཤེས་པ་དེ་ཚེ་གཉིས་པ་དེའི་ཕར་སོང་བ་འགགས་ནས་གཞི་ནས་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་ཤེས་པ་དེ་གྲུབ་དགོས་རེད། མ་གཏོགས་ཚེ་འདི་ལ་ཤེས་པ་དེ་གྲུབ་ཀྱི་མ་རེད། ཚེ་འདི་ལ་ཡིན་ན་ཚེ་འདི་ལ་མ་ཤེས་པའི་ཆ་རེད། ཤེས་པ་དང་སྐྱེ་བ་ཕྱི་མ་གྲུབ་པའི་ཆ་རེད། བྱས་ན་དེ་ཡིན་པ་ཡིན་དུས། ང་ཚོ་ལ་ཡོད་སེམས་ཅན་ཤི་བ་ཡིན། ཤི་བའི་སེམས་ཅན་མེད་ཟེར། ཚེ་འདི་ནང་ལོགས་ལ་ཤི་བ་མ་རེད། ཤི་འགྲོ་དུས་ག་ལ་ཁོ་སྐྱེ་བ་ཕྱི་མ་གྲོལ་འགྲོ་གི་རེད། ཅེས་འདི་ཡིན་པ་ཡིན་དུས། ཤི་བའི་རྟེན་འབྲེལ་དེ། སྐྱེས་ནས་ཉེར་རྒྱུའི་ལས་ཀྱི་ཚར་གྱིས་བསྡུས་པའི་རྟེན་འབྲེལ་ཡན་ལག་12ཡིན་ན། ཤི་བའི་རྟེན་འབྲེལ་དེ་ཚེ་གསུམ་པ་ལ་གྲུབ་པ་ཡིན་པའི་ཕྱིར། ཡིན་པ་དང་ཤི་བ་དེ་གྲུབ་པའི་ཕྱིར། ཁྱབ་པ་དང་ཤི་བ་དང་ཤི་བའི་རྟེན་འབྲེལ་གཉིས་གཅིག་པ་ཡིན་པའི་ཕྱིར། ཤི་བ་ཟེར་དུས་སྲོག་དབང་འགགས་པ་ལ་བཞག་དགོས་པ་གང་ཞིག་སྲོག་དབང་འགགས་པ་དེ་ཚེ་འདི་ལ་མ་གྲུབ་པའི་ཕྱིར། འོ་དེ་ཚེ་འདི་ལ་ཡང་སྲོག་དབང་མ་འགགས་པའི་ཕྱིར། འོ་དེ་རུ། སྲོག་དབང་མ་འགགས་པའི་ཕྱིར་རོ། སྲོག་དང་ལྡན་པའི་ཕྱིར། མི་འདྲ་ཅན་སྲོག་དང་ལྡན་པའི་ཕྱིར་རོ། སྲོག་དང་ལྡན་སོང་ན་ཤི་ཡོད་མ་རེད། སྲོག་དབང་འགགས་ཡོད་མ་རེད། འོ་འདུག་སེ་བྱེད་དུས་ག་ལ་བྱེད་ན། ཚེ་འདི་ལ་རྫོགས་པ་དེ་ལ་ཡང་བྱེད་ན། སྐྱེས་ནས་ཉེར་རྒྱུའི་ལས་ཀྱི་ཚར་གྱིས་བསྡུས་པའི་རྟེན་འབྲེལ་ཡན་ལག་12ཚེ་གཉིས་ལ་མ་རྫོགས་པ་དང་། ལན་གྲངས་ཕྱི་མ་ལ་ཉེར་རྒྱུའི་ལས་ཀྱི་ཚར་གྱིས་བསྡུས་པའི་རྟེན་འབྲེལ་དེ་ཚེ་གསུམ་ལ་མ་རྫོགས་པའི་ཐལ་བ་ཡོང་གི་འདུག་ཞེ་ན། དེ་ཡིན་དུས་ཤི་བའི་རྟེན་འབྲེལ་དང་ཤི་བ་གཉིས་ལ་ཁྱད་པར་ཤེས་དགོས་རེད། བྱས་ན་དེ་ན་ང་ཚོ་ཡན་ལག་12གྲངས་ཀ་བགྲང་འོང་དུས་ཤི་བའི་རྟེན་འབྲེལ། རྒ་བའི་རྟེན་འབྲེལ་དང་ཤི་བའི་རྟེན་འབྲེལ། ཤི་བའི་རྟེན་འབྲེལ་དེ་ཨ་ནི་འཆི་བ་དེ་ལ་བཞག་དགོས་རེད། འཆི་བ་ཟེར་དུས་སྐབས་ལ་ཡང་ང་ཚོ་ད་གིན་སྲོག་དབང་མ་ཆད། སྲོག་དབང་མ་འགགས་པ་བྱས། ད་ང་ཚོ་འཆི་སྲིད་ཀྱིས་བསྡུས་པ་ལབ་དགོས། སྲིད་པ་བཞི་གི་ནང་ལ་བྱས་པ་ཡིན་ན་འཆི་སྲིད་སྐབས་ལ་བཞག་དགོས་རེད་བ། བྱས་ཙང་འཆི་སྲིད་ད་ལྟ་ཤི་ཡོད་མ་རེད། སྲོག་དབང་འགགས་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཡང་འོ་འདུག་སེ་ཡིན་ད། དོགས་གཅོད་གནང་ཡ་འདུག་དེ་ཤི་བ་དེ་ཤི་བའི་རྟེན་འབྲེལ་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་མེད། འོ་འདི་སྐབས་ལ་མར་དོགས་གཅོད་གནང་ན་ཐུགས་རྗེ་ཆེ། ད་འདི་ལ་ཡང་ད་ལྟ་ང་ཚོ་དོགས་གཅོད་ཅིག་ཡོང་གི་འདུག་བ། ད་ད་ལྟ་འཕེན་བྱེད་ཀྱི་ཡན་ལག་དང་འགྲུབ་བྱེད་ཀྱི་ཡན་ལག་བར་གྱི་རྟེན་འབྲེལ་མཚན་གཞན་གྱིས་གཅོད་པ་ཡོད་རེད་ཡོད་མ་རེད། འཕེན་བྱེད་ཀྱི་ཡན་ལག་དང་འཕངས་པའི་ཡན་ལག་གི་བར་དུ་རྟེན་འབྲེལ་མཚན་གཞན་གྱིས་གྲངས་ལས་འདས་པ་གཅོད་པ་ཡོད་རེད་བ། ཡིན་ནའི་འགྲུབ་བྱེད་ཀྱི་ཡན་ལག་དང་གྲུབ་པའི་ཡན་ལག་གཉིས་ཀྱི་བར་ལ་ཡང་རྟེན་འབྲེལ་མཚན་གཞན་གྱིས་གཅོད་པ་ཡོད་མ་རེད། ད་ལྟ་ལ་ཡང་དོགས་གཅོད་གནང་གི་འདུག་བ། འདི་ཡང་གལ་ཆེན་པོ་རེད། ད་ལྟ་སྐབས་ལྔ་པའི་མཐའ་དཔྱོད་དང་ཡང་བསྒྲིགས་ནས་ཡང་དོགས་གཅོད་གནང་ཡ་ཡོད་རེད། དང་པོ་སྤྱི་དོན་དུ་མར་ཀློག་པ་ཡིན་ན། དེ་ལྟར་བཤད་པ་ལ་ཁོ་ན་རེ། རྟེན་འབྲེལ་ཡན་ལག་12ཇི་ལྟར་བུ་ཡང་། ཚེ་གསུམ་གྱི་བར་དུ་ཚེ་དུ་མ་གཅོད་པ་སྲིད་པའི་ཕྱིར། འོ་འདི་ལབ་པ་དེ། རྟེན་འབྲེལ་ཡན་ལག་12ཇི་ལྟར་བུ་ནི་ཡང་ཚེ་གསུམ་ལ་ངེས་པར་རྫོགས་པ་མི་འཐད་པར་ཐལ། ག་རེ་བྱས་ནས་ཟེར་ཏེ་འཕེན་བྱེད་ཀྱི་ཡན་ལག་དང་འཕངས་པའི་ཡན་ལག་གི་བར་དུ་ཚེ་མང་པོ་ཞིག་ཆོད་ཀྱི་འདུག་ཟེར་ཏེ། འདི་ང་ཚོ་ག་རེ་བསམ་དགོས་རེད་ཟེར་ན། འཕེན་བྱེད་ཡན་ལག་ད་གིན་གོང་ལ་ཞུས་པ་ནང་བཞིན་ཚེ་འདི་ནང་ལ་ཡང་ཐོག་མ་མ་རིག་པ་ཀུན་ནས་བསླངས། ཨ་ནི་ད་གིན་འདོད་ལྷ་ནང་སྐྱེ་གི་ཡོད་ན། ད་ལྟ་ང་ཚོ་མི་རེད་བ། བྱས་ན་ཚེ་འདི་ནང་ལ་ཡང་སྐྱེ་བ་ཕྱི་མ་འདོད་ལྷ། ད་སྐྱེ་བ་འཕེན་བྱེད་ཀྱི་ལས་ཐོག་མ་མ་རིག་ཀུན་ནས་གཉིས་པ་འདུ་བྱེད་ལས་བསགས། གསུམ་པ་རྣམ་ཤེས་འདི་ལྟར་བག་ཆགས་བཞག་ནས། ད་ཞེ་ག་ལ་མ་ལས་དེ་ག་རང་ལ་སོས་མ་བཏབ། ད་ལོ་བསགས་ཤིང་ད་ལྟ་འདི་བསགས་ཤིང་ལས་དེ་ལ་སོས་མ་བཏབ་པ་བྱས་ནས། ཨ་ནི་སྐྱེ་བ་སྟོང་ཕྲག་མང་པོ་འདི་བར་དུ་ལ་ཡང་། ལས་ནི་བསྐལ་པ་བརྒྱ་ཡི་ནི་ཆུད་མི་ཟ་བ་ཉིད་དུ་འགྱུར། ཚུལ་བཞིན་དུས་ལ་བབ་པ་ནི་འབྲས་བུ་སྨིན་པ་ཉིད་དུ་འགྱུར་གསུངས་པ་ནང་བཞིན་བྱས་ནས། བསྐལ་པ་བསྐལ་པ་ཡིན་ནའི་ལོ་སྟོང་ཕྲག་གི་སྐྱེ་བ་སྟོང་ཕྲག་སྟོང་ཕྲག་དེ་བར་གཞན་དག་སྐྱེ་བ་བླངས་ནས་འགྲོ་ནས། ད་ཡང་ནམ་ཞིག་གི་དེ་རིང་བསགས་ཤིང་ངས་ད་དེ་རིང་ཟེར་ན་ཡང་མིན། ཚེ་འདིར་ད་ལྟ་ང་ཚོ་མིའི་སྟེང་ལ་བསགས་ཤིང་ངས་འདོད་ལྷ་འཕེན་བྱེད་ཀྱི་ལས་དེ་ལ་ནམ་ཞིག་ཅིག་ལ་ཡང་ཁོ་ཡང་རྒྱུ་དང་རྐྱེན་གྱི་ཅིག་སླེབས་ཡོང་དུས་ག་ལ་ཡང་དེའི་སྐྱེ་བ་དེ་ནང་ལོགས་ལ་ཡང་སྲེད་ལེན་སྲིད་པ་གསུམ་གྱི་སོས་བཏབ་བྱས་ཡོང་དུས། ཨ་ནི་གཞི་ནས་འཕངས་པའི་ཡན་ལག་གསུམ་དང་འགྲུབ་པའི་ཡན་ལག་གསུམ་ལ་འགྲོ་དགོས་རེད་བ། དེ་ལས་ཡོང་དུས་ད་ནི་ང་ཚེ་གསུམ་གལ་ཆེ་ན་དེ་རེད་བ། བྱས་ན་དེ་ཡོང་དུས། འོ་དེ་བར་དུ་དེ་ལ་ད་ལྟ་འཕེན་བྱེད་ཀྱི་ཡན་ལག་དང་འཕངས་པའི་ཡན་ལག་ལ་ཡང་སྐྱེ་བ་སྟོང་ཕྲག་མང་པོ་ཆོད་ཚར་རོ། བྱས་དེ་ཡིན་ན་ཚེ་གསུམ་ལ་རྫོགས་པ་རེད་མི་འདུག་ཨ་ཟེར་དུས་དེ་ཁྱབ་པ་ཡོད་མ་རེད། མ་བྱས་ན་དེ་སྲིད་ཀྱང་། རྟེན་འབྲེལ་གཞན་གྱི་ཚེ་ཡིན། རྟེན་འབྲེལ་གཅིག་པུ་དེ་ཡི་ཚེ་མ་ཡིན་པའི་ཕྱིར་རོ། བྱས་ན་ད་ལྟ་འདི་ད་གིན་ལབ་ནང་བཞིན་འཕེན་བྱེད་ཀྱི་ཡན་ལག་གསུམ། འདོད་ལྷ་འཕེན་བྱེད་ཀྱི་ཡན་ལག་གསུམ་གྲུབ། ད་འཕངས་པའི་ཡན་ལག་བར་དུ་མ་གྲུབ་པ་ཅིག་དེ་བར་དུ་ལ་ཡང་སྐྱེ་བ་སྟོང་ཕྲག་མང་པོ་བླངས་ཤིང་ངས་དེ་རྟེན་འབྲེལ་སྐྱེ་བ་བླངས་ཤིང་ངས་རྟེན་འབྲེལ་ཚར་གྱིས་བསྡུས་པའི་རྟེན་འབྲེལ་ཚང་མ་དེ། ད་ལྟ་ང་རང་ཚོའི་ད་རང་རང་མི་འདི་ཡི་སྟེང་ལ་ཡང་སྐྱེ་བ་ཕྱི་མ་འདོད་ལྷ་འཕེན་བྱེད་ཀྱི་ལས་བསགས་ཤིང་ངས་དེ་གི་རྟེན་འབྲེལ་ཚར་གྱིས་བསྡུས་པ་རེད་དེ་ཡོད་མ། རྟེན་འབྲེལ་ཁ་ཁ་རེད་དེ། དེ་ཁ་ཁ་ཡིན་དུས་ག་ལ་ཡང་དེ་སྐྱོན་ཡོད་མ། ད་ང་ཚོ་ཐོག་ནས་མ་བཟོ་ཡོད་མ་རེད། རྟེན་འབྲེལ་ཚར་གྱིས་བསྡུས་པའི་ཡན་ལག་12པོ་དེ། ཨ་ནི་བགོ་བཤའ་རྒྱག་ཡོད་དེ་ཚེ་གཉིས་དང་ཚེ་གསུམ། འོ་དེ་ནི་རྫོགས་མ་རྫོགས་སྐད་ཆ་བཤད་དགོས་རེད་མ་གཏོགས། དེ་བར་དུ་ལ་ཡང་ཚེ་མང་པོ་ཡོང་ཡ་དེ་རྟེན་འབྲེལ་ཚར་གཞན་རེད། དེ་གས་ང་ཚོ་སྐྱོན་གས་མི་འདུག་ཟེར་བ། ད་དེ་རྟེན་འབྲེལ་ཚེ་གསུམ་ལ་རྫོགས་པའི་གི་སྐྱོན་གས་ཡོད་མ་རེད། དེ་འབྲེལ་བ་གས་མི་འདུག་ཟེར་ལབ་པ་རེད་དེ། འོ་འདུག་སེ་བྱས། བྱས་ན་དེ་ཡིན་པ་ཡིན་ནི་མདོར་བསྡུས་ན་ད་ལྟ་འདི་ཁྱད་པར་ག་རེ་ཤེས་དགོས་ཟེར། འཕེན་བྱེད་ཀྱི་ཡན་ལག་དང་འཕངས་པའི་ཡན་ལག་གི་བར་དུ་ཨ་ནི་ཚེ་གཞན་གྱིས་ཆོད་པ་ཡོད། པའི་གྲངས་མེད་པ་ཆོད་པ་ཡོད་ཟེར་བ་དང་། ད་ག་རེ་ཆོད་པ་མེད་རེད་ཟེར་ན། འགྲུབ་བྱེད་ཀྱི་ཡན་ལག་དང་དེ། འགྲུབ་བྱེད་ཀྱི་ཡན་ལག་དང་གྲུབ་པའི་ཡན་ལག་གི་བར་དུ་ཚེ་གཞན་གྱིས་ཆོད་པ་ནི་མི་སྲིད་དེ། འོ་དེ་འགྲུབ་བྱེད་ཀྱི་སྲིད་པ་དེ་ཡང་སྲིད་པ་སྐྱེ་བའི་ནུས་པ་མཐུ་ཅན་ཡིན་པའི་ཕྱིར་དང་། རྟགས་གཉིས་འགོད་ཀྱི་འདུག་རྟེན་འབྲེལ་ཡན་ལག་12གྲངས་ངེས་འཐད་པའི་ཕྱིར། ད་ང་ཚོ་འགྲུབ་བྱེད་ཀྱི་ཡན་ལག་དང་གྲུབ་པའི་ཡན་ལག་ཟེར་དུས་ད་ང་ཚོ་ད་གིན་མང་པོ་ཞུས་ཚར་བ། བྱས་ཙང་འགྲུབ་བྱེད་ཀྱི་ཡན་ལག་སྐྱེ་བ་ཕྱི་མ་འདོད་ལྷ་ནས་སྐྱེ་བ་བླང་གི་ཡོད་ན། འདོད་ལྷ་སྐྱེ་བ་འཕེན་བྱེད་ཀྱི་ལས་ལ་ཡང་གཉིས་པ་འདུ་བྱེད་ལས་ལ་ཡང་ཤི་ཁ་ལ་མ་སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ་ནས་བྱས་ཙང་བཅུ་པ་སྲིད་པ་གྲུབ་ཡོང་དུས་ལས་ནུས་པ་མཐུ་ཅན་རེད་ཚར་བ་ཟེར། ད་དེ་གྲུབ་ཚར་དུས་སྐབས་ལ་ད་དེ་བར་དུ་ལ་ཡང་སྐྱེ་བ་བླངས་ནས་སྐྱེ་བ་བླང་ཡག་གི་འབྲས་ད་འབྲས་དུས་ད་ག་སོང་གྲུབ་པའི་ཡན་ལག་འོ་དང་འཕངས་པའི་ཡན་ལག་འབྲས་དུས་ཀྱི་རྟེན་འབྲེལ་དྲུག་ཡོད་པ་དེ་བར་དུ་ལ་ཡང་འགྲུབ་བྱེད་ཀྱི་ཡན་ལག་གྲུབ་ཚར་དུས་ཨ་ནི་གྲུབ་པའི་ཡན་ལག་གཉིས་ཀྱི་བར་དུ་དེ་ལ་ཨ་ནི་འདི་སྲེད་ཞེན་གྱིས་འཁྱུད་ཡ་ཡོད་མ་རེད། ག་རེ་བྱས་ནས་ཟེར་དུས། སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ་ནས་བཅུ་པ་སྲིད་པ་གྲུབ་པ་ནི་ལས་ནུས་པ་མཐུ་ཅན་ཆགས་ཚར་རེད། དེ་བར་དུ་ལ་རྟེན་འབྲེལ་གྱིས་བསླད་པ་ཡིན་ན་རྟེན་འབྲེལ་ཡན་ལག་12་མ་ཚང་བ་ད་ཡན་ལག་12་མ་ཚང་བ་ཆགས་འགྲོ་གི་འདུག་ཟེར་ན་གྲངས་ངེས་མི་འཐད་པ་ཆགས་འགྲོ་གི་འདུག་འོ་དེ་གསུངས་ཡོང་གི་རེད་བ། བྱས་ད་དེ་ལ་ཡང་ང་ཚོ་བྱས་ན་རྟགས་གསལ་ག་རེ་བཏང་པ་རེད་ཟེར་ན་དེ་ལ་ཡང་བྱས་ན་བཀའ་ལྔ་པའི་མཐའ་དཔྱོད་དེ་བཏང་པ་རེད། བཀའ་ལྔ་པའི་མཐའ་དཔྱོད། ནི་མ་ཀློག་པ་ཡིན་ན་བཀའ་ལྔ་པའི་མཐའ་དཔྱོད་ཤོག་གྲངས་ད་ཤོག་གྲངས་ལབ་པ་ཡིན་ན་154་ནང་ལ་འདུག་བ། འདི་རྩོད་པ་མ་ཀློག་བྱས་ན་ཡག་པོ་འདུག་དེ་ལ་ཁ་ཤས་ན་རེ། འདོད་ལྷ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་ཚོགས་གྲངས་ཚང་དྲུག་ནི། བྱས་ཙང་ད་གིན་ལབ་ནས་འདོད་ལྷ་སྐྱེ་སྲིད་དུ་སྐྱེ་ཡག་རྒྱུ་ཚོགས་གྲངས་ཚང་དྲུག་ནི། དེར་མི་སྐྱེ་བའི་ངན་སོང་དུ་སྐྱེ་བ་ཅིག་ཡོད་པར་ཐལ། འདོད་ལྷ་ཡི་བར་སྲིད་དྲུག་ནི། དེ་སྐྱེ་སྲིད་དུ་མི་སྐྱེ་བའི་ངན་སོང་དུ་སྐྱེ་བ་ཡོད་པའི་ཕྱིར། འདོད་ན་རྣམ་འགྲེལ་ལས་མ་ཚང་མི་སྐྱེ་དེ་ལ་འབྲས་བུ་གང་གིས་ལྡོག་པར་བྱེད། ཅེས་གསུངས་པ་མི་འཐད་པར་ཐལ། འཐད་པའི་ཕྱིར་ན་ད་རང་ལུགས་ཀྱི་ལན་རྒྱབ་པ་འདི་མ་ཁྱབ་སྟེ། འདོད་ལྷ་སྐྱེ་སྲིད་དུ་སྐྱེ་བའི་དངོས་རྒྱུ་གྲངས་ཚང་གྲངས་ཚང་བའི་ནུས་པ་མཐུ་མེད་གྲུབ་ན། དེའི་སྐྱེ་སྲིད་དུ་ངེས་པར་སྐྱེ་ཞེས་པའི་དོན་ཡིན་པའི་ཕྱིར། ཅེས་རྣམ་འགྲེལ་ནང་ལ་ཡང་མ་ཚང་མི་སྐྱེ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་ནུས་ཟེར་ཏེ། དངོས་རྒྱུ་ནུས་པ། དངོས་རྒྱུ་གྲངས་ད་གྲངས་ཚང་བ། མ་ཚང་བ་མེད་པ་ཅིག་སླེབས་སོང་ན་མཐུ་མེད་ཅིག་གྲུབ་སོང་ན་ཨ་ནི་འབྲས་བུ་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། ལྡོག་ཐུབ་ཀྱི་མ་རེད་སྐད་ཆ་རེད་མ་གཏོགས། རྒྱུ་ཚོགས་གྲངས་ཚང་གྲུབ་པ་ལ་རྒྱུ་ཚོགས་གྲངས་ཚང་གྲུབ་པ་ཙམ་ལ་འབྲས་བུ་དེ་སྐྱེ་བའི་ཁྱབ་པ་ཡོད་མ་རེད། ད་གང་ཅི་འབྲས་བུ་དེ་སྐྱེ་བའི་ཁྱབ་ཀྱི་མ་རེད་གསུངས་ཡོང་གི་འདུག་བ། དེ་དང་དེ་ད་དེ་ལྟ་སུ་གཏང་དགོས་ཞེ་ན་དེ་ལ་ཡང་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས། འདོད་ལྷ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་ཚོགས་གྲངས་ཚང་དྲུག་ནི། རེད་བ། སྐྱེ་བ་ཕྱི་མ་ལ་ད་ལྟ་སུ་དམ་པའི་འདི་འདྲ་གཏང་དགོས་རེད་བ། སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ་ནས་འགྲོ་ནས། ད་སྐྱེ་བ་ཕྱི་མ་དེ་མ་གྲུབ་ཀྱི་བར་དུ་དེ་ལ་ཡང་བར་སྲིད་དེ་གྲུབ། བར་སྲིད་དེ་གྲུབ་ནས་འདོད་ལྷ་སྐྱེ་སྲིད་ནས་སྲེད་ལེན་སྲིད་པ་གསོས་བཏབ་ནས། འདོད་ལྷ་གི་བར་སྲིད་དེ་གྲུབ། འདོད་ལྷ་བར་སྲིད་དུ་འགྲོ་ནས་བར་སྲིད་དེ་ལ་འདོད་ལྷ་སྐྱེ་སྲིད་དུ་ཕར་མ་འགྲོ་བ་བྱས་ནས་ངན་སོང་གསུམ་དུ་མར་འགྲོ་བ་ཅིག་ཡོད་རེད་བ་ཟེར་བ་དང་། ཡོད་ན་འོ་དེ་འདྲའི་འོ་དེ་འགྲུབ་བྱེད་ཀྱི་ཡན་ལག་དྲུག་ནས་གྲུབ་པའི་ཡན་ལག་བར་དུ་མ་གྲུབ་པ་བྱས་ནས་བར་དུ་དེ་ལ་ཡང་ངན་སོང་དུ་མར་འགྲོ་སོང་། འོ་ད་མགོ་ཚོས་སོང་བ་རྟགས་གསལ་འདི་བཏང་པ་ཡིན་ན། འོ་དེ་ཡིན་ན་ད་འོ་ན་འདོད་ལྷ་གི་ཅིག་འགྲུབ་བྱེད་ཀྱི་ཡན་ལག་སྲེད་ལེན་སྲིད་པ་གསུམ་གྲུབ་ནས་འདོད་ལྷ་གི་ཡང་གྲུབ་པའི་ཡན་ལག་མ་གྲུབ་པ་བྱས་ནས་ངན་སོང་གི་རྟེན་འབྲེལ་ཚད་ཅན་དུ་འགྲོ་བ་ཡིན་པའི་ཕྱིར། ཡང་ངན་སོང་དུ་སྐྱེ་འགྲོ་བ་ཡིན་པའི་ཕྱིར། འོ་དེ་ལ་འགྲོ་བ་ཡིན་ན་དེ་ནི་ད་འགྲུབ་བྱེད་ཀྱི་ཡན་ལག་དང་གྲུབ་པའི་ཡན་ལག་གི་བར་དུ་རྟེན་འབྲེལ་ཚད་ཅན་གྱིས་ཆོད་པ་དང་། ཆོད་པ་དང་འདོད་ལྷ་སྐྱེ་སྲིད་ད་འདོད་ལྷ་སྐྱེ་སྲིད་ད་འདོད་ལྷ་གི་འགྲུབ་བྱེད་ཀྱི་ཡན་ལག་དང་གྲུབ་པའི་ཡན་ལག་གཉིས་ཀྱི་བར་འགྲུབ་བྱེད་ཡན་ལག་དྲུག་གྲུབ་པའི་ཡན་ལག་བར་མ་གྲུབ་པའི་བར་དུ་དེ་ལ་ངན་སོང་གི་རྟེན་འབྲེལ་དུ་ཆོད་པའི་ཕྱིར། དེ་ཆོད་ན་ད་རྟེན་འབྲེལ་ཚད་ཅན་གྱིས་ཆོད་པ་ཡོད་པ་དང་། ད་ཅི་དེ་གཏང་དགོས་དང་། འོ་དེ། དོགས་གཅོད་གཅིག་དེ་རེད་ད། ད་དོགས་གཅོད་གཉིས་པ་དེ་ལ་ཡང་ག་རེ་གཏང་གི་རེད་ཟེར་དུས། འོ་ན་དེ་འདྲའི་གི་དཔེར་ན་ད་གིན་ལབ་སོང་། འདོད་ལྷ་སྐྱེ་སྲིད་དུ་སྐྱེ་རྒྱུ་ཚོགས་གྲངས་ཚང་དྲུག་ནི་དེ་མི་སྐྱེ་བ་ཅིག་ནི་ངན་སོང་དུ་སྐྱེ་བ་ཅིག་ཡོད་པར་ཐལ་ལབ་པ་རེད་བ། བྱས་ན་དེ་ཡོད་ན་འདོད་ལྷ་བར་སྲིད་དྲུག་ནི་བྱས་ན་འདོད་ལྷ་གི་བར་སྲིད་བར་དུ་འགྲོ། འདོད་ལྷ་སྐྱེ་སྲིད་དུ་མི་སྐྱེ་བ་ཅིག་ངན་སོང་དུ་སྐྱེ་བ་ཡོད་པའི་ཕྱིར། ཡོད་ན་ནི་འདོད་ལྷ་ངེས་པར་དུ་སྐྱེ་སྲིད་དུ་སྐྱེ་དགོས་པ་དང་། འདོད་ལྷ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་ཚོགས་གྲངས་ཚང་ཡིན་པའི་ཕྱིར། རྒྱུ་ཚོགས་གྲངས་ཚང་ལ་འབྲས་བུ་སུ་གཅིག་གིས་བཀག་མ་ཐུབ་པའི་ལྡོག་མི་ཐུབ་པའི་ཕྱིར་ན། དཔེ་ཅན་དེ་ལ་ཡང་ཁྱབ་པ་ཡོད་མ་རེད། རྒྱུ་ཚོགས་གྲངས་ཚང་ཙམ་ལ་འབྲས་བུ་དེ་ཡིན་གཅིག་མིན་གཅིག་གྲུབ་དགོས་ཀྱི་མ་རེད། འོ་ན་ག་རེ་རེད་ཟེར་ན། མ་ཚང་མི་སྐྱེ་དང་འབྲས་བུ་གང་གིས་ལྡོག་པར་བྱེད་ཟེར་ག་རེ་གསུང་གི་ཡོད་རེད་ཟེར་ན། དངོས་རྒྱུ་གྲངས་ཚང་བའི་ནུས་པ་མཐུ་མེད་གྲུབ་སོང་ན། ཨ་ནི་ངེས་པར་དུ་འབྲས་བུ་དེ་གྲུབ་དགོས་རེད། སུ་གཅིག་བཀག་ཐུབ་ཀྱི་མ་རེད། ལྡོག་པར་བྱེད་ཐུབ་ཀྱི་མ་རེད་ཟེར་ཏེ་ལབ་ཀྱི་ཡོད་རེད་ཟེར་ལན་བརྒྱབ་པ་རེད། དེ་ཡིན་ན་ད་ད་ལྟ་ང་ཚོས་ད་གིན་གོང་དུ་ཞུས་པ་ནང་བཞིན་འདོད་ལྷ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་ཚོགས་གྲངས་ཚང་དྲུག་ནི། ཨ་ནི་དེའི་བར་སྲིད་དུ་འགྲོ། བར་སྲིད་སྐྱེ་སྲིད་དུ་ཕར་མ་འགྲོ་བ་ངན་སོང་འགྲོ་མཁན་གྱི་འགྲོ་བ་དེ་འདྲའི་གི་འདོད་ལྷ་སྐྱེ་སྲིད་སྐྱེ་བའི་རྒྱུ་དེ་ཆོས་ཅན། ཡང་རང་འབྲས་འདོད་ལྷ་སྐྱེ་བའི་རྒྱུ་མ་ཡིན་པར་ཐལ། རང་འབྲས་འདོད་ལྷ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མ་ཡིན་པར་ཐལ། རང་འབྲས་འདོད་ལྷ་དེ་གྲུབ་ཡ་མེད་པའི་ཕྱིར། རེད་བ། རང་འབྲས་འདོད་ལྷ་དེ་གྲུབ་རྒྱུ་མེད་པའི་ཕྱིར། ད་གྲུབ་རྒྱུ་ཡོད་ཟེར་བ་རེད་མེད་ཟེར་བ་དེ་བསམ་བཏང་དགོས་འདུག་གྲུབ་རྒྱུ་མེད་པ་ལ། འདོད་ལྷ་སྐྱེ་སྲིད་དུ་སྐྱེ་ཡག་གི་རྒྱུ་ཡིན། འདོད་ལྷ་སྐྱེ་སྲིད་དུ་སྐྱེ་ཚར་ནས་གྲུབ་རྒྱུ་མེད་པ་ལ། འདོད་ལྷ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་ཚོགས་ཡིན། རྒྱུ་ཚོགས་གྲངས་ཚང་ཡིན། དངོས་རྒྱུ་གྲངས་ཚང་མ་ཡིན་ལན་བརྒྱབ་པ་ར་ཡིན་ཡ་དེ། འདོད་ལྷ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་ཚོགས་གྲངས་ཚང་ཡིན། འདོད་ལྷ་སྐྱེ་སྲིད་རྩ་བ་ཉིད་ནས་གྲུབ་རྒྱུ་མེད་ཟེར་ན། གྲུབ་རྒྱུ་མེད་མཁན་དེ་ལ་འབྲས་བུ་དེའི་རྒྱུ་ཚོགས་གྲངས་ཚང་གི་ཡོད་པར་ཐལ། ཡོད་ཟེར་ན། ང་ཚོ་ཤེས་ག་རེ་ཟེར་དགོས་རེད། ཡ་གི་རྟགས་ཅན་བཞི་པ་ཁ་ཐུག་ལ་ཡང་དགོངས་པ་རབ་གསལ་རྣམ་འགྲེལ་དགོངས་པ་རབ་གསལ་ནས་ཡོད། རང་འབྲས་མྱུ་གུ་རྒྱུ་ཚོགས་གྲངས་ཚང་ཡིན་ན་དེ་ཡིན་ན་རང་འབྲས་མྱུ་གུ་ཡོད་དགོས་པའི་ཕྱིར། དེ་ཡིན་ན་རང་འབྲས་མྱུ་གུ་རྒྱུ་ཚོགས་གྲངས་ཚང་ཡིན་དགོས་པའི་ཕྱིར། དེ་ཡིན་ན་རང་འབྲས་མྱུ་གུ་རྒྱུ་ཡིན་དགོས། དེ་ཡིན་ན་རང་འབྲས་མྱུ་གུ་ཡོད་དགོས་པའི་ཕྱིར་ན་ཡོད། རང་འབྲས་མྱུ་གུ་གི་རྒྱུ་ཡིན་ན་རང་འབྲས་མྱུ་གུ་ཡོད་པས་ཁྱབ་ཡོད་ཕྱིར། བྱས་ན་རང་འབྲས་འདོད་ལྷ་ཇི་སྲིད་རྒྱུ་ཡིན་ན་རང་འབྲས་འདོད་ལྷ་ཇི་སྲིད་ཡོད་པས་ཁྱབ་དང་། འོ་དེ་རང་འབྲས་འདོད་ལྷ་ཇི་སྲིད་ཡོད་ན། ཁྱོད་རང་འབྲས་འདོད་ལྷ་ཇི་སྲིད་དེ་གྲུབ་པའི་ཡན་ལག་རོ། འོ། ཨ་ནི། སྒྲུབ་བྱེད་ཀྱི་སེམས་ནུས་སྲིད་པ་གསུམ་དེ་སྒྲུབ་བྱེད་ཀྱི་ཡན་ལག་རོ། དེ་སྒྲུབ་བྱེད་ཀྱི་སེམས་ནུས་སྲིད་པ་གསུམ་སྒྲུབ་བྱེད་ཀྱི་ཡན་ལག་དང་གྲུབ་པའི་འདོད་ལྷ་ཇི་སྲིད་གཉིས་ཀྱི་བར་རོ་དེ་ལ་ཨ་ནི་ཁོ་ངན་སོང་དུ་མར་འགྲོ་བ་རོ། དེ་ཡིན་ནའི་སྒྲུབ་བྱེད་ཡན་ལག་གྲུབ་པའི་ཡན་ལག་བར་དེ་འདྲ་མཚན་ཉིད་ཀྱི་སྤྱོད་པ་སླེབས་སོང་། དེ་རྟགས་གསལ་སླེབས་ཀྱི་ཡོད་རེད། ད་འོ་ན་རང་འབྲས་འདོད་ལྷ་ཇི་སྲིད་དེ་ཡོད་མ་རེད། མེད་པ་ཡིན་དུས་ཕྱིར་དེ་བར་རོ་ལ་གྲུབ་ཟེར་གི་མ་རེད། ལན་དེ་བརྒྱབ་པ་ཡིན་ན། ཨ་ནི་རང་འབྲས་འདོད་ལྷ་ཇི་སྲིད། ཁྱོད་འདོད་ལྷ་ཇི་སྲིད་རྒྱུ་ཡོད་ན་རང་འབྲས་འདོད་ལྷ་ཇི་སྲིད་ཡོད་མི་དགོས་པ་དང་། མི་དགོས་ན་ཇི་སྲིད་རྩ་བ་ཉིད་མེད་པ་ལ་ཇི་སྲིད་རྒྱུ་རེད་ཀྱི་ཡོད་པ་དང་། ཡོད་ན་ནི་ང་ཚོ་ཡང་དགེ་འདུན་ཉི་ཤུའི་སྐབས་ལ། གཟུགས་སུ་ཉོན་སྒྲིབ་ཕྱི་མོ། བར་འདའ་བ་དེ་ཡང་། ཨ་ནི་གཟུགས་མེད་ལ་ཡང་། གཟུགས་ཁམས་ལ་ཡང་སྐྱེ་འགྲོ་དེ་བར་སྲིད་དེ་ལ་མྱང་འདས་མངོན་དུ་བྱེད་དགོས་རེད་བ། བྱས་ན་གཟུགས་ཀྱི་བར་སྲིད་དུ་སྐྱེ་ཡག་གི། ཨ་ནི་རྒྱུ་ཚོགས་གྲངས་ཚང་། འོ་མངོན་པར་སྒྲུབ་པའི་ཀུན་སྦྱོར་གསུངས་ཡོད་རེད་བ། དེར་ཆོས་ཅན། ཡང་གཟུགས་ཀྱི་ཇི་སྲིད་དུ་སྐྱེ་བའི་རྒྱུ་ཡིན་པར་ཐལ། རེད་བ། ཡིན་པར་ཐལ། ཁོ་ཇི་སྲིད་དུ་སྐྱེ། ཇི་སྲིད་སྐྱེ་བའི་རྒྱུ་ཡོད་ན་ཇི་སྲིད་དུ་སྐྱེ་མི་དགོས་པས། ད་ཇི་སྲིད་སྐྱེ་བའི་རྒྱུ་མ་ཡིན་པའི་རྒྱུ་མཚན་ག་རེ། ཁྱེད་དགེ་འདུན་ཉི་ཤུ་དེ་ཁ་ཐོག་ལ་དེ་འདྲ་ཅིག་ཡོད་བསམ་སོང་། གཟུགས་སུ་སྐྱེ་བའི་རྒྱུ་ཡོད་ན་གཟུགས་སུ་ཇི་སྲིད་སྐྱེ་བའི་རྒྱུ་ཡིན་པ་ཆགས་ཀྱི་མ་རེད། ཁྱེད་ལ་ཞོག་ཟེར་ན། བར་འདའ་བའི་རྒྱུ་ཅན། ཨ་ནི་བར་སྲིད་དུ་སྐྱེ་བྱེད་ཀྱི་རྒྱུ་དེ་ཆོས་ཅན། འོ་དེ་ལབ་ཡོད་རོ། དེ་ན། འོ་མངོན་པར་སྒྲུབ་པའི་ཀུན་སྦྱོར་གསུམ་པོ་དེ། ཨ་ནི། ག་རེ་ཟེར་དགོས་རེད། བར་སྲིད་སྐྱེ་བའི་རྒྱུ་རེད་མ་གཏོགས་ཇི་སྲིད་དུ་སྐྱེ་བའི་རྒྱུ་མ་རེད། བྱས་ཙང་ཇི་སྲིད་སྐྱེ་བའི་ཀུན་སྦྱོར་སྤངས་ཚར་ཡིན་ལབ་རོ། མངོན་པར་སྒྲུབ་པའི་ཀུན་སྦྱོར་མ་སྤངས་པའི་གཟུགས་ཀྱི་བར་སྲིད་མྱང་འདས་མངོན་དུ་བྱེད་པའི་རིགས་ཅན། བར་འདའ་བ་གི་གཟུགས་སུ་ཉོན་སྒྲིབ་ཕྱི་མ་བར་འདའ་གི་མཚན་ཉིད་བཞག་ཡོད། འོ་འདུག་སེ་བྱས་ནས། ད་ཡང་ད་ཆའི་དེ་སྒང་ལ་གཉིས་པ་ཕར་བཏང་པ་ཡིན་ན། འོ་ན་དེ་འདྲའི་གི། གཟུགས་ཀྱི་བར་སྲིད་དུ་སྐྱེ་བའི་གི། ད་ལས་ཅིག་ཡོད་རེད་བ། བྱས་ཙང་བར་སྲིད་དུ་སྐྱེ་བའི་གི་ལས་དེ་ཆོས་ཅན། ཡ། གཟུགས་ཀྱི་ཇི་སྲིད་དུ་སྐྱེ་བའི་རྒྱུ་མ་ཡིན་པར་ཐལ། ད་དེ་འདྲ་མ་ཡིན་ལབ་དེ་རོ། ཞེས་གཟུགས་སུ་སྐྱེ་བའི་རྒྱུ་ཡིན་ན་ཇི་སྲིད་དུ་སྐྱེ་བའི་རྒྱུ་ཡིན་དགོས་མ་རེད། བར་འདའ་ཡི་གི། བར་སྲིད་བར་འདའ་ཡི་གི་རྒྱུ་དེ་མ་ངེས་པ་ཞིག་ལ་ཡོད་བ། བྱས་ན་བར་སྲིད་དུ་འགྲོ་ཡག་གི་རྒྱུ་དེ་མ་ངེས་པ་ཞིག་ལ་དེ་བཞག་རོགས། དེ་འོ་ད་དེ་འདྲ་གི་རྒྱུ་དེ་ཆོས་གཟུགས་ཇི་སྲིད་དུ་སྐྱེ་བའི་རྒྱུ་མ་ཡིན་པར་ཐལ། ཇི་སྲིད་དུ་སྐྱེ་བའི་རྒྱུ་ཡིན་པར་ཐལ། བར་སྲིད་འགྲོ་བྱེད་ཀྱི་ལས་དེ་ཇི་སྲིད་དུ་སྐྱེ་བའི་རྒྱུ་ཡིན་པར་ཐལ། ཇི་སྲིད་ཀྱི་གཞུག་གུ་ལ་སྔོན་དུས་ཀྱི་སྲིད་པ་གྲུབ་དགོས་རེད། གཟུགས་ཀྱི་སྔོན་དུས་ཀྱི་སྲིད་པ་འགྲུབ་པའི་རྒྱུ་ཡིན་པས། གཟུགས་ཀྱི་སྔོན་དུས་ཀྱི་སྲིད་པ་འགྲུབ་པའི་རྒྱུ་ཡིན་ན་དེའི་གོང་ལ་ཇི་སྲིད་འགྲོ་དགོས་རེད། བྱས་ན་ཇི་སྲིད་རྒྱུ་བཞག་དགོས་རེད། སྔོན་དུས་ཀྱི་སྲིད་པ་འགྲུབ་པའི་རྒྱུ་ཡིན་པར་ཐལ། ད་རྒྱུ་བྱས་ན་གཅིག་པ་ར། སྔོན་དུས་ཀྱི་སྲིད་པ་འགྲུབ་པའི་རྒྱུ་བྱས་ན་ཇི་སྲིད་རྒྱུ་བྱེད་དགོས་རེད། གཅིག་པ་ར་ཁོ་གཉིས། བྱས་ཙང་ད་སྔོན་དུས་ཀྱི་སྲིད་པ་འགྲུབ་པའི་རྒྱུ་ཡིན་པར་ཐལ། ཁོ་བར་སྲིད་དང་གཟུགས་ཀྱི་སྔོན་དུས་ཀྱི་སྲིད་པ་གཉིས་པོ་དེ་འཕེན་བྱེད་ཀྱི་ལས་གཅིག་པ། འཕེན་བྱེད་ཀྱི་ལས་གཅིག་ཡིན་པས། ཁོ་གཉིས་འཕེན་བྱེད་ལས་གཅིག་ཡིན་པས། དེ་ལ་འཕེན་བྱེད་ལས་གཅིག་གི་འཕེན་པ་ལས་གཅིག་ཡིན་ན་གཟུགས་ཀྱི་བར་སྲིད་དུ་སྐྱེ་ཡག་གི་ལས་དེ་དང་གཟུགས་ཀྱི་སྔོན་དུས་ཀྱི་སྲིད་པ་སྐྱེ་ཡག་གི་ལས་གཉིས་པོ་དེ་གཅིག་ཡིན་པས། གཅིག་ཡིན་ན་དེ་འདྲའི་ལས་དེ་སྔོན་དུས་ཀྱི་སྲིད་པ་འགྲུབ་བྱེད་ཀྱི་ལས་ཡིན་པས། དེ་ཡིན་ན་སྔོན་དུས་ཀྱི་སྲིད་པ་འགྲུབ་བྱེད་ཀྱི་རྒྱུ་ཡིན་པས། འོ་དེ་ནི་འཕེན་པ་གཅིག་པའི་ཕྱིར་སྔོན་དུས་སྲིད་པ་ཆ་མཚུངས་ཅན་ལ་རོ། བར་སྲིད་དང་སྔོན་དུས་ཀྱི་སྲིད་པ་གཉིས་པོ་དེ། འཕེན་བྱེད་ལས་གཅིག་གིས་འཕངས་པ་ཡིན་པ་ཡིན་དུས། བར་སྲིད་ཀྱི་མདོག་དེ་བཟོ་ལྟ་དེ་སྔོན་དུས་ཀྱི་སྲིད་པ་གི་མདོག་ག་འདྲ་ཡིན་མིན་དེ་དང་ཆ་མཚུངས་གཅིག་པ་ཡིན་དགོས་ལབ་པ་རོ། འོ་འདུག་སེ་དེ། ད་འདི་ཁ་ཐོག་ལ་ཡ་འདུག་སེ་བྱས་ནས་ཕར་ཚུར་དོགས་གཅོད་གནང་ཡ་འདུག་བསམ་སོང་། ད་ང་ཚོ་འདི་མར་ཀློག་བཞག་འདི་ལ། ཀུན་དཀྲིས་དྲི་དཀར་འཕེན་བྱེད་ཀྱི་རྒྱུ་དང་འཕངས་པའི་འབྲས་བུ་ཡི་བར་ན་ཚེ་རབས་གྲངས་ལས་འདས་པར་སྤྱོད་ཀྱང་། རྟེན་འབྲེལ་གཞན་གྱིས་ཚར་ཡི་དེ་ཡི་ཚེར་མ་ཡིན་ནོ། ད་གིན་ཞུས་ཚར་བར་བྱེད། སྒྲུབ་བྱེད་ཀྱི་རྒྱུ་དང་གྲུབ་པའི་གི་འབྲས་བུའི་བར་དུ་ཚེ་གཞན་གྱིས་སྤྱོད་པ་མི་སྲིད་དེ། གཞན་དུ་ན་ཡན་ལག་12་སུ་མ་ངེས་པར་ཐལ་བའི་ཕྱིར་རོ་ཞེས་གསུངས་པའི་དགོངས་པའོ། ད་དེ་ཕྱི་ལ་དེ་གྲུབ་པ་ཡོད་མ་རེད། སྒྲུབ་བྱེད་ཀྱི་ཡན་ལག་གྲུབ་པའི་ཡན་ལག་གཉིས་བར་དུ་རྟེན་འབྲེལ་ཚེ་གཞན་གྱིས་སྤྱོད་པ་མེད་པ་དེ་ད་ལྟ་ང་ཚོ་ཕྱི་ལ་ཀུན་དཀྲིས་དྲི་དཀར་གྱི་ལུང་འོ་འདུག་སེ་དྲངས་ནས་ད་དེ་དགོངས་པ་གཞི་བཟུང་བྱས་ནས་གསུངས་པ་ཡིན་གསུང་གི་འདུག་བ། འོ་དེ་འདྲ་བྱས་ནས།